དུས་འཁོར་གཞུང་ལ་དེ་གཏམ་བཤད་གནང་ག་ཕེབས་པ་ལ་དགའ་བསུ་ཡོད། ད་ཆབ་སྲིད་ཀྱི་ལྟ་གྲུབ་ཡག་པོ་འདུག་དེ་ལ་ཡང་རྒྱབ་སྐྱོར་ཡོད། ཨ་ནི་ངས་ཡུ་ཊུབ་ནང་ནས་ཀླུ་མཁར་བྱམས་ལགས་ཀྱིས་ནིའུ་ཡོག་ལ་གཏམ་བཤད་ཅིག་ཁ་སང་ང་ཡི་ལ་ལྟ་ཡིན། ད་དེ་ནང་ན་དྲི་བ་ཞིག་བཏང་གི་འདུག་མི་གཅིག་གིས་དྲི་བ་ཞིག་བཏང་གི་འདུག་འདི་དོལ་རྒྱལ་བསྟེན་ཡག་སྐོར་དྲི་བ་བཏང་འདུག་ཀླུ་མཁར་བྱམས་ཀྱིས་ལན་ག་རེ་སྐྱོན་གྱི་འདུག་ཟེར་ན། ང་ལྷ་ཡག་པོ་བསྟེན་མཁན་ཡང་མེད། ང་ལྷ་སྡུག་ཅག་བསྟེན་མཁན་ཡང་མེད། ངས་དེ་ཁོ་བཤད་ན་ང་ནང་པ་སངས་རྒྱས་མེད། ནང་པ་མེད་ལབ་ནས་འདི་ངས་ཡུ་ཊུབ་ནང་ནས་གསལ་པོ་ཞེ་པོ་ཅིག་གོ་གི་འདུག་འདི་ད་རེས་ཀླུ་མཁར་བྱམས་ང་རང་འདི་ཤེས་འདོད་ཡོད། ཀླུ་མཁར་བྱམས་ལགས་ནང་པ་ཡིན་རེད་དམ་མ་རེད། འདི་ཕྱོགས་ཙམ་གསུང་ཡིན་དང་དངོས་འབྲེལ་དྲང་གནས་ཀྱི་ནང་པ་ཡིན་དང་མེད་འདི་ཅིག་གསུང་རོགས་གནང་ཟེར་ཞུ་ཡ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ནི་ག་རེ་ཟེར་དགོས་རེད། ཅིག་ལྷ་ཡག་པོ་བསྟེན་སྡུག་ཅག་བསྟེན་མཁན་དེ་ཚོ་ལ་ངའི་ཐོག་ནས་དབྱེ་འབྱེད་མེད། དེ་འདྲ་གསུངས་བཞག་དེ་འདྲ་གསུང་གི་འདུག་མ་གཞི་ད་ཡུ་ཊུབ་ནང་ལ་དེ་གསལ་པོ་འདུག་ཨ་ནི་འདི་ལ་ང་རང་ཐོག་ནས་ཡང་ཏིས་ཅིག་ཏིས་ཅིག་ག་རེ་ལབ། ཁྱེད་རང་གི་འོས་ཤོག་ཉུང་དུ་འགྲོ་གི་རེད་བསམ་པའི་ཅིག་ག་རེ་ལབ། ང་རང་བློ་འཚབ་འདྲ་པོ་ཅིག་ཡོད། ང་རང་འདྲ་པོ་བྱས་ན་ཁྱེད་རང་གི་ལྟ་གྲུབ་དང་བསམ་བློའི་ལྟ་གྲུབ་དེ་འདྲ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་ཡིན། ང་རང་དངོས་གནས་ལྟ་གྲུབ་དེ་འདྲ་ཡིན་ན་ཡིན་འདི་ཀླུ་མཁར་བྱམས་ལགས་ཡ་སྲིད་སྐྱོང་ལ་ཕེབས་ཐུབ་པ་རེད་ཟེར་ནས་ཀྱི་བཙན་བྱོལ་གཞུང་གི་ལངས་ཕྱོགས་དེ་ལ་མི་གཅིག་གིས་འགྱུར་བ་བཏང་བདེ་པོ་ཡོད་ན་མེད་ན། སྤྱི་ཚོགས་སྤྱི་འཐུས་ཀྱི་གྲོས་ཚོགས་ར་བ་ཡོད་ཙམ་ལ་མི་གཅིག་གིས་བཟང་སྤྱོད་གཙང་མའི་ལྟ་གྲུབ་ཁྱེར་ནས་ཡ་གི་ཕེབས་ཐུབ་པ་ཙམ་ཞིག་གིས་བཙན་བྱོལ་གཞུང་གི་ལངས་ཕྱོགས་དེ་འགྱུར་བ་བཏང་ཐུབ་ཡོད་ན་མེད་ན་ངའི་ཐེ་ཚོམ་ཞིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། ང་ནང་པ་ཡིན་མིན་སྐད་ཆ་དྲིས་པ་རེད་བ། སྤྱིར་བཏང་ཆ་ནས་ང་ཡིན་ན་སངས་རྒྱས་ཆོས་ལུགས་ལ་གཏིང་ཟབ་པའི་སློབ་སྦྱོང་དེ་འདྲ་བྱས་མ་མྱོང་བ་དེ་པ་སོང་ཙང་། ད་ནང་པ་དང་ཕྱི་རོལ་པ། འདི་འདྲའི་གི་དབྱེ་མཚམས་དེ་ད་ལྟ་གྲུབ་གང་ནས་བཞག་དགོས་ན་ང་ཆ་བཞག་ན་དེ་ཚོ་ཁག་པོ་རེད། ད་སྐྱབས་འགྲོ་ཁས་ལེན་མི་ལེན་ཟེར་ཡ་འདྲ་བོ་དང་ད་དེ་འདྲའི་གི་ཅིག་དེ་ཚོ་ཧ་ཅང་གི་རགས་པ་ཅིག་རེད། ནང་པ་ཡིན་ན་རེད། ཆོས་ལུགས་ག་རེ་ཡིན་ན་རེད། གལ་ཆེ་ཤོས་དེ་རིག་གནས་དེ་གི་ཁྱབ་ཁོངས་ནས་སོ་སོ་གི་སེམས་རྒྱུད་དེ་འདུལ་ཐུབ་ཡོད་རེད་མ་རེད། སོ་སོ་གི་ཉོན་མོངས་དུག་གསུམ་གི་མགོ་དེ་མནན་ཐུབ་ཡོད་རེད་ཡོད་མ་རེད། སོ་སོ་གི་ཡ་རབས་བཟང་སྤྱོད་ལྡན་པའི་མི་གཅིག་ཆགས་ཡོད་རེད་ཡོད་མ་རེད། དེ་ལམ་ཁ་གང་བརྒྱུད་ནས་བྱེད། ཡེ་ཤུ་བརྒྱུད་ན་རེད། ཁ་ཆེ་བརྒྱུད་ན་རེད། བོད་པ་བརྒྱུད་ན་རེད། སོ་སོ་གི་ཉོན་མོངས་དུག་གསུམ་གི་མགོ་མནན་ཐུབ་ཡོད་རེད་ཡོད་མ་རེད། ད་བྱས་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཅིག་ཆོས་ལུགས་སྣ་ཚོགས་ཅིག་གི་སྒང་ནས་བཤད་ཀྱི་ཡོད་རེད། རེད་བ། དེ་གང་ནས་བཤད་ཡོང་ན་ང་བཤད་ཚུལ་ཅིག་ཐུག་གི་མི་འདུག་ནང་པ་སངས་རྒྱས་པའི་ཁྱིམ་མཚེས་ཅིག་ནི་སྐྱེ་རྒྱུ་རེད། ཡིན་ན་ནང་པ་གི་ལྟ་གྲུབ་དེ་ཉམས་ལེན་བྱས་ནས་ཀྱི་ང་ག་རེ་ཟེར་དགོས་རེད། ཅིག་ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གི་མགོ་མནན་ཐུབ་ཐུབ་ནི་མི་ཅིག་མ་རེད། ད་ནང་བཞིན་གྱི་དགེ་སྦྱོང་དང་དེ་ཅིག་དེ་འདྲའི་གི་སྔགས་ལ་དེ་འདྲའི་སོགས་ནས་ཀྱི་སོ་སོ་གི་རྟོགས་པ་དང་ཉམས་རྟོགས་དེ་འདྲའི་ཕྱིར་གང་སླེབས་ཡོད་མ་རེད། ད་ཡིན་ན་ང་ནང་པ་ཞིག་རེད་པས་ལབ་ན་རེད་ལབ་ན་འགྲིག་གོ་རེད། ཆུང་ཆུང་ཡིན་པའི་སྐབས་ཡོད་རེད། ད་ང་ཚོ་ནང་གི་ཞལ་འདོན་སྐྱོར་དཔེ་ཆ་ད་ཁོ་གི་ང་ཚོ་འགྲོ་སྟངས་དེ་དེའི་ཞིག་ནས་འཚར་ལོངས་བྱུང་རྒྱུ་མི་ཞིག་ཡིན་པ་སོང་ཙང་། ནང་པ་གི་ང་རང་ཉིད་ལ་ངའི་ནང་པ་གི་ཁྱབ་ཁོངས་ནས་ཁེ་བཟང་ག་རེ་ཞིག་ལེན་ཐུབ་ཡོད་མེད་ལ་མ་ལྟོས་པའི་ང་ནང་པ་ལ་བག་ཆགས་ཡོད། ད་བག་ཆགས་ནང་པ་སངས་རྒྱས་པའི་ཆོས་ལ་ང་བག་ཆགས་ཡོད། བག་ཆགས་ཆུང་ཆུང་ནས་བཞག་ཡོད་ད། ད་ཞལ་འདོན་སྐྱོར་ཡ་རེད་དེ་ཚོ་ཉམས་ཡོད་མ་རེད། ཡིན་ན་ང་ལྟ་བ་ལོག་མེད་ད། ལྟ་བ་ལོག་ཟེར། ལྟ་བ་ལོག་ལབ་ན། ཆོས་ལུགས་གཅིག་བཞག་ནས་ཀྱི་ཆོས་ལུགས་གཞན་པ་གཅིག་གི་ཁྱབ་ཁོངས་ལ་ཞུགས་ཡ་དེ། ངས་ཆོས་ལུགས་གཞན་པ་ཁ་ཤས་ཀྱི་སྦྱངས་པ་ཡིན་ད་ར། ཨོ་ད་དངོས་གནས་འདིའི་ཁྱབ་ཁོངས་ལ་ད་ང་ལོག་སོང་ན་འདི་ལྟར་ནང་པ་འདི་ཡག་ག་ཅིག་ད་ཟེར་ཡ་གི་དེ་འདྲའི་བསམ་ཚུལ་ང་སྐྱེས་མ་མྱོང་། ད་ཡ་ད་ལྟ་ཡིན། ཀོ་རན་ལ་ལྟ་ཡིན། ཏོ་ར་ལྟ་ཡིན། ད་ཅི་ཧིན་དི་ལ་འདི་ཚོ་ཆོས་ལུགས་ཀྱི་ནང་ནས་ད་ང་ཚོ་ཅིག་གཏིང་ཟབ་པོ་ལྟ་དགོས་མ་ལྟ། སྤྱིར་བཏང་གི་ཤེས་བྱ་ཙམ་གྱི་ཆེད་དུ་ཆ་ཚང་ལྟ་ཡིན། དེ་མ་ལྟ་རང་ལྟ་ཡིན་ན་དེའི་ཁྱབ་ཁོངས་ནས་ཨོ་ད་ང་ནང་པ་བཞག་ནས་ཅིག་ཡེ་ཤུ་གི་ཁྱབ་ཁོངས་ལ་འཛུལ་བ་ཡིན་ན་ཨ་ནི་ང་དཔེ་དེ་ག་ཚོད་རེད། དེ་ཅིག་དེ་འདྲའི་གི་ཚོར་བ་ཅིག་སྐྱེས་མ་མྱོང་། དེ་ཅིག་གཞན་གྱི་ད་ལྟ་ང་ནང་པ་ཡིན་མིན་ཟེར་ན་དེ་སྐད་ཆ་དེའི་སྒང་ནས་ང་རང་གི་བཤད་ཚུལ་ཅིག་སྐྱེ་ཐུབ་མི་འདུག་ཡིན་ན་ད་ང་ནང་པ་ཅིག་བསྡད་ག་ལ་ང་ཞེད་སྣང་ཁ་ཤས་ཤིག་བྱུང་། ང་སྒེར་གྱི་མིང་བཤད་ཡོང་ན། ང་ནང་པ་མིན་ཟེར་གི་སྐད་ཆ་ཙམ་ཡོད་དེ་ཐད་ཀར་བཤད་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་བ་ནས་ཆགས་ཡོད་ན། ང་བོད་13ཚོགས་པ་གི་ཚོགས་གཙོ་ལ་དང་པོ་བདམས་པའི་ཁ་ཐུག་རེད། ཚོགས་གཙོ་ལ་བདམས་པའི་ཁ་ཐུག་ལ། ནག་རྒྱག་དགོས་ད། ནག་རྒྱག་ཡ་དེ། ཨ་ནི་དོལ་རྒྱལ་བསྟེན་གི་མེད་ཟེར་ནག་དེ་རྒྱག་དགོས། ད་དང་པོ་ང་ཚོ་ད་ནག་ཁ་ཤས་ཤིག་རྒྱག་དགོས། དེ་ནང་ནས་ཁས་ལེན་བྱེད་ཡ་གཅིག་དེ་དོལ་རྒྱལ་བསྟེན་གི་ཡོད་མེད་ཀྱི་ཁས་ལེན་བྱེད་དགོས། དེ་ཚོགས་པ་གི་འགྲོ་སྟངས་རོགས་ཀྱིས་ཆགས། ངས་དེ་འདྲས་བྱེད་ཀྱི་ཡོད་མ་རེད། ད་དོལ་རྒྱལ་བསྟེན་མ་བསྟེན་ན་ང་ཚོ་འབྲེལ་བ་མི་འདུག་དགུ་བཅུ་གསུམ་ཚོགས་པ་འདྲ་བོ་དེ་ཆགས་ན་ང་ཚོ་བོད་ནང་གི་ཆབ་སྲིད་ཀྱི་དཀའ་ལས་བརྒྱབ་ཡོང་རྒྱུའི་ཚོགས་པ་རེད་ཤག་ད་ལྟ་ཁྱེད་ཅག་དེའི་ལ་ཨ་ནི་ཆབ་སྲིད་བཙོན་པ་ཚོ་དང་ཐུན་མོང་གི་ལྟ་རྟོག་བྱེད་དགོས་འདུག་དེ་ཡིན་པ་སོང་ཙང་ང་ཚོ་འགན་གཙོ་བོ་དེ་མ་གཏོགས་ལྷ་དང་འདྲེ་གི་ཁྱབ་ཁོངས་དེ་འབྲེལ་བ་ཡོད་མ་རེད་ངས་བཤད་པ་རེད། དེ་ངས་ལབ་ཀྱི་མ་སོང་། ལབ་མ་ཤེས་མ་ཟད་ད་དེའི་རྗེས་ནས་ཡིན་གཅིག་མིན་གཉིས་ཨ་ནི་ཁྱོད་དེ་སྤང་བླང་བྱེད་དགོས་རེད་གསུང་གོ་ད་ང་ཚོ་ད་ཚོགས་པ་ཡིན་ནས་འགྲོ་སྟངས་དེ། དེ་ལ་ཁོ་ཚོ་ཁག་མི་འདུག་ཁག་མེད་ཡ་དེ་རྒྱུ་མཚན་ག་རེ་ཟེར་ན། དགུ་བཅུ་གསུམ་ནང་ན་ཨ་ནེ་དང་གྲྭ་པ་མང་པོ་ཡོད་རེད། ཁོ་ཚོ་གྲྭ་ས་ནས། ཁྱད་པར་དུ་སེ་ར་དགའ་ལྡན་འབྲས་སྤུངས་ནས་སྤང་བླང་བྱས་ནས་ཤི། ཁ་སང་ཁ་སང་ཁ་ཁ་བྱས་ནས་ན་ན་བཅར་ནས་ཁོ་བཙུན་ནས་ཡོང་རྒྱུ་མི་མང་པོ་འདུག་ཨ། ད་ཁོ་ཚོ་ག་རེ་བྱེད་དགོས་ན་ང་ཚོ་ཕ་གི་ལ་ན་བཅར་ནས་ཁོ་བཙུན་ནས་ཨ་ནི་ཁོ་ཚོ་ཡོང་པ་རེད། ད་ཚོགས་པ་འདིའི་ནང་ལ་འཛུལ་དགོས་ནི་གང་ན་འདི་ནས་ཁ་སང་ཁ་སང་ཡེ་ཡེ་བྱེད་ཀྱི་མེད་ལབ་ན། ཡང་ན་ང་ཚོ་གྲྭ་པ་ལོག་ནས་ཕ་གིའི་སྒྲིག་འཛུགས་འོག་ནས་ཐོན་དགོས་རེད། སྔོན་མ་གི་དམ་བཅའ་ལས་བཏང་དགོས་རེད། ཡང་ན་ང་ཚོ་སྒྲིག་འཛུགས་འདིའི་འོག་ནས་བསྡད་ཐུབ་པ་མ་རེད། ཐུབ་ཀྱི་མ་རེད། ཀླུ་མཁར་བྱམས་ད་ཁོང་གིས་ད་ཀྱི་དགོངས་པ་ཅིག་བཞེས་རོགས་ཞེས། དེ་མིན་ན་དགུ་བཅུ་གསུམ་ཚོགས་པ་ཡིན་ན་དམ་པའི་གཉིས་ཀྱི་འགྲོ་དགོས་རེད་ད། ང་ཚོ་འདི་སྤྱི་ཚོགས་འདིའི་ཁྱབ་ཁོངས་ནས་ད་བསྡད་མ་ཐུབ་པ་ཆགས་རེད། དོན་དག་དེ་ཧ་གོ་ཐུབ་པ། ཕ་གི་ནས་ན་བསྐྱལ་ཚར། འདི་ནས་ན་མ་བསྐྱལ་ན་དེ་ལ་དོལ་རྒྱལ་བསྟེན་མཁན་ཁ་ཤས་ཤིག་བཏང་བ་ཡིན་ན་ང་ཚོ་ད་ཐབས་ཤིག་གི་ནང་ལ་ཁ་ལག་ཟ་ཐུབ་ཀྱི་མ་རེད་ད། ད་ནི་ང་ཚོ་ཕ་གི་བྱས་ཚར། ད་ཡིན་ན་ཁྱེད་ད་ནས་བཟུང་སྟེ་ནི་དགུ་བཅུ་གསུམ་ཚོགས་པ་གཉིས་བཟོ་རོགས་ཞེས། ཐབས་གཉིས་བཟོ་རོགས་ཞེས། དེ་མིན་ན་བསྡད་ཆོག་གི་མ་རེད། ང་ཚོ་སྤྱི་ཚོགས་སྒང་ལ་དེ་འདྲའི་དཀའ་ངལ་ཆེན་པོ་བྱུང་འདུག་ངས་ངོ་མ་ད་ག་ཟེ་དེའི་དཀའ་ངལ་དེ་མི་སྒེར་བ་དཀའ་ངལ་དེ་དངོས་གནས་ན་བསྐྱལ་ནས་ཁོ་བཙུན་ནས་ཅིག་ཡོང་ནས་གང་ལ་དེ་འགྲིག་གི་མི་འདུག་ད་དེ་ཡིན་པ་སོང་ཙང་ངས་ཁོ་ཚོ་ལ་ག་རེ་བྱས་པ་ཟེར་ད། ང་ཀླུ་མཁར་བྱམས་སྒེར་གྱི་མིང་བཤད་ཡོང་ན། ད་ལྟ་ན་མང་པ་མེད། ཨོ་ངས་ན་བསྐྱལ་ནས་ཁོ་བཙུན་གི་མེད། ཡིན་ན་ངའི་ཁྱབ་ཁོངས་ལ་ངས་ད་གཞན་པ་ཆ་ཚང་ལ་ཐུན་མོང་གི་ལྟ་རྟོག་ཅིག་བྱེད་ཐུབ་ཡ་རེད་ཆེད་དུ་བཙོན་པ་ཡིན་ནའི་རེད་མིན་ནའི་དེ་ཚོ་ཆ་ཚང་ལ་གར་དགོས། ད་ལྷ་བསྟེན་ན་རེད་མ་བསྟེན་ན་རེད། དེའི་ཆ་ཚང་ལ་ཕྱོགས་སུ་མ་ལྷུང་གི་ཆེད་དུ་ཨ་ནི་ངས་དེ་ཅིག་བྱེད་ཐུབ་ན་བསམ་ནས་ལྟ་བ་རོགས་དེ་འདྲ་ཅིག་ཡིན་ན་ཀླུ་མཁར་བྱམས་སྒེར་ལ་ཆ་བཞག་ན་ནང་པ་ཡིན་མིན་ལ་ཁྱད་པར་སྐྱེ་མི་འདུག་ཁྱད་པར་དེ་ག་རེ་ཡོད་ན་ནང་པ་ལ་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་མི་འདུག་དེ་རེད་དོ། ངས་ཉམས་ལེན་ཅིག་ལ་བྱེད་མ་ཐུབ་ན་ང་ནང་པ་ཡིན་ཟེར་ཡེ་ཤུ་ཡིན་ཟེར་ང་ལ་ཁྱད་པར་སྐྱེ་ཡོད་མ་རེད། འཛམ་བུ་གླིང་ན་ནང་པ་རེ་ཡོད་རེད། ཡེ་ཤུ་རེ་ཡོད་རེད། དེ་ཡིན་པ་སོང་ཙང་ང་ནང་པ་ཡིན་མིན་དེ་ང་ཆ་བཞག་ན་ངས་དེང་སང་ཉམས་ལེན་བྱེད་ཐུབ་ཀྱི་མེད་པ་སོང་ཙང་། ངས་ཉི་མ་རྟག་པར་རྒྱ་མི་ལ་ཁ་གཏད་བྱེད་དགོས་ཏེ་དགུ་བཅུ་དགུ་དང་དགུ་དང་དེ་འདྲ་ཡོད་སོང་ཙང་ད་དེ་ཚོ་རིགས་ང་ཡོང་གི་མ་རེད། ཡིན་ན་ནང་པ་གི་ཆོས་ལུགས་ཀྱི་ལྟ་གྲུབ་དང་རིག་གནས་ཀྱི་འགྲོ་སྟངས་ཚོ་བཤད་ན་ང་དགའ་བོ་ཡོད། རོ། ད་ཡིན་ན་ང་སྒེར་གྱི་ཆོས་ལུགས་ཀྱི་དད་མོས་ཀྱི་ཁྱབ་ཁོངས་ནས་བཤད་ཡོང་ན་ད་ཅིག་ཁག་པོ་ཞེ་པོ་ཅིག་རེད། ངའི་ནང་མི་ཆ་ཚང་ནི་ནང་པ་རེད། ཧ་ཅང་ཨ་ནི་ཁ་སང་དེ་ཉིན་ཀར་པཱ་ལགས་ཚོ་གྲོངས་པ་རེད། སོང་བ་དུས་ལ་ཁ་སང་ནོར་བསྟན་རྒྱས་ཤག་ད་རྒྱལ་བ་ཀརྨ་པ་རེད། འདི་ཡར་མར་ད་ཅིག་ཨ་ནི་དེ་ང་ཚོ་འདི་ཡུལ་འདི་ལ་ཅིག་ད་གང་ཡོང་ཚུལ་གྱི་ཅིག་ནོར་བསྟན་རྒྱས་ཤག་དེ་ཅིག་སྐོར་ད་ཅིག་ནང་པ་གི་ཁྱིམ་ཚང་ཚོའི་འགྲོ་སྟངས་ལྟར། ཡིན་ན་ང་རང་ཉིད་ཁྱབ་ཁོངས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ནི་མ་ལ་བར་གཅིག་ལ་ནི་ཁོ་གཅིག་ལ་གྱུར་ནས་ཅིག་ཡོང་གི་འདུག་ཨ། ཨོ་དེ་འདྲའི་གནས་སྟངས་ཤིག་ལ་ནི་གྱུར་ནས་ཅིག་ཨ་ནི་ང་ནང་པ་མིན་ཟེར་བཤད་དགོས་ཡ་དེ་འདྲ་ཞིག་རེད། ད་ཡིན་ན་རེད་འདྲ་མིན་ན་རེད་འདྲ། ད་གནས་སྟངས་རོགས་དེ་འདྲ་ཞིག་རེད། ད་ཡིན་ན་ཁྱད་པར་མི་འདུག་མིན་ན་ཁྱད་པར་མི་འདུག་ང་རང་ལ་ཆ་བཞག་ན་འགྲོ་བ་དེ་འདྲའི་གནས་སྟངས་ཤིག་རེད། ཐུགས་རྗེ་ཆེ། ནས་ཨ་ཁུ་ཀླུ་མཁར་བྱམས་2016གི་སྲིད་སྐྱོང་གི་འོས་མི་ལ་ལངས་ནས་གཏམ་བཤད་བྱས་པ་ལ་ངས་གུས་ཞབས་ཞུ་ཡ་དང་། ད་ལྟ་ཁོང་གི་དྲི་བ་དེ་ཕལ་ཆེར་གཅིག་གི་ལན་ཆ་ཚང་ཞིག་གནང་མ་སོང་མ་གཏོགས། དེ་བཞིན་ངས་ཁོང་གི་དྲི་བ་དང་ང་རང་གི་སེམས་ནང་ཡོད་པའི་དྲི་བ་དེ་ཕལ་ཆེར་མཉམ་དུ་འདྲེས་ཡོང་། དེ་བཞིན་ལན་འགའ་ཞིག་བཏང་གི་ཡིན། དེ་ག་རེ་ཟེར་ན། ཁྱེད་ཀྱིས་ཁ་སང་སྲིད་སྐྱོང་འོས་མི་ལངས་ཀྱི་གསར་འགོད་གསལ་བསྒྲགས་དེ་ཡང་གནང་སོང་། ཨ་ནི་དེ་སྐབས་སུ་ཁྱེད་ཀྱིས་ད་ང་ཚོ་གི་ཆབ་སྲིད་ཀྱི་ད་ལྟ་འདི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ཁ་ཕྱོགས་ལངས་ཕྱོགས་ལྟ་བ་དེ་ད་བར་དུ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལངས་ཕྱོགས་འགྲོ་གི་ཡོད་རེད་ཟེར་བ། ཨ་ནི་ད་ཁྱེད་ཀྱིས་ང་ཚོ་དེ་ནས་རང་བཙན་འཐབ་རྩོད་ཀྱི་ཕྱོགས་ལ་ཨ་ནི་གོམ་པ་སྤོ་གི་ཡིན་གསུངས་སོང་། ཨོ་དེ་སོང་ཡིན་པའི་སྐབས་སུ་ད་ཁྱེད་རང་བྱས་པ་ཡིན་ན་དེའི་སྔོན་ནས་ཨ་ནི་ང་ཚོ་གི་དེ་ནས་དབུ་མའི་ལམ་དེ་གྲོས་ཚོགས་ཀྱི་ཐག་བཅད་གཏན་ལ་ཕབ་ཟིན་པའི་ཆབ་སྲིད་ཀྱི་ལམ་ལུགས་ཅིག་ཆགས་ཡོད་པ། དེ་ཡིན་དུས་སྐབས་སུ་ད་ཁྱེད་ཀྱི་སྒེར་ལ་དེ་ནས་སྲིད་སྐྱོང་གི་ཞབས་སྟེགས་ཀྱི་སྟེང་ལ་སླེབས་ཚར་བ་དང་དེ་གི་ཆབ་སྲིད་ཀྱི་ལམ་ལུགས་དེ་ཐད་ཀར་ཨ་ནི་ཁྱེད་ཀྱི་ལྟ་གྲུབ་ཀྱི་སྟེང་ནས་འགྱུར་བ་བཏང་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གིས་དགོངས་ཀྱི་ཡོད་ན་མི་རེད་བ། གང་ཡིན་ཟེར་ན་དེ་དང་པོ་ཁོ་གྲོས་ཚོགས་ཀྱི་ལམ་ལུགས་ཀྱི་བརྒྱུད་ཡོང་བའི་ཆབ་སྲིད་ཀྱི་ཨ་ནི་འགྲོ་སྟངས་ཡིན་པ་སོང་ཙང་གལ་སྲིད་ཡང་གྲོས་ཚོགས་ཀྱི་ནང་ལ་མར་ ཡང་བསྐྱར་དེ་སྒྲུབ་བྱེད་ཀྱི་སྐོར་ཨ་ནི་འོས་ཤོག་འདྲ་བོ་བསྡུས་ནས་ཨ་ནི་མཐར་ཕྱིན་ཡོང་པའི་སྐབས་སུ་དེ་ནས་ལམ་དེ་འགྱུར་བ་གཏོང་སྲིད་ཀྱི་རེད་དགོངས་ཀྱི་འདུག་ད་མི་འདུག་དེ་ནས་དེ་ག་ནང་བཞིན་གྱི་གལ་སྲིད་ང་ཚོ་བཙན་བྱོལ་བོད་གཞུང་གི་དེ་ནས་ཆབ་སྲིད་ཀྱི་ལངས་ཕྱོགས་དེ་རང་བཙན་གྱི་སྟེང་དང་རང་བཙན་འཐབ་རྩོད་ཀྱི་སྟེང་ལ་སོང་བ་ཡིན་ན། དཔེ་ཆ་བཞག་ན་ང་ཚོ་གི་དེ་སྔོན་བཙན་བྱོལ་བོད་གཞུང་ཟེར་གྱི་ཡོད་རེད། བཙན་བྱོལ་བོད་གཞུང་ཟེར་གྱི་ཡོད་པ་དང་དེ་ལ་གཞུང་ཟེར་བའི་ཡི་གེ་ཞིག་ཡོད་པ་དེ་ཡང་ང་ཚོ་བརྗེ་པོ་བརྒྱབ་པ་ཡིན་པ། དེ་བརྗེ་པོ་བརྒྱབ་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཟེར་བ་ཡིན་ན་རྒྱ་གར་གཞུང་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་འོག་ནས་དེ་འོང་གི་འདུག་ཟེར་མཁན་ཞིག་སླེབས་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་གཅིག་གི་དེ་ནས་རང་བཙན་གྱི་ཨ་ནི་ལྟ་གྲུབ་འཛིན་ཡ་དང་དེ་ནས་མི་མང་གི་ནང་ལ་རང་བཙན་གྱི་བསམ་བློ་དེ་ནས་བསྐྱར་གསོ་བྱེད་དགོས་ཡ་དེ་དེ་ཚོ་ལ་ནི་ད་རྗེས་སུ་ཡི་རང་འདྲ་བོ་ཡོད་ན་དགའ་བོ་འདྲ་བོ་འདུག་ཡིན་ན་ཡང་ང་ཚོ་ད་ལྟ་གི་རྒྱ་གར་གྱི་ས་ཆ་འདི་ལ་བསྡད་ནས་འདི་ལ་གཞུང་འཛིན་ནས་ང་ཚོ་གི་དེ་ནས་ལོ་ད་ལྷག་པར་དུ་50ལྷག་ཙམ་བསྡད་ཚར་བ་རེད། དེ་ནས་ལྷག་པར་100ཡང་བསྡད་དགོས་པ་ཡོད་ན་ཡང་200བསྡད་དགོས་པ་ཡོད་ན་ཡང་གལ་སྲིད་ང་ཚོ་གི་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ན། ཆེ་ས་གི་གནས་ཤིག་དགོས་པ། དེ་ཡིན་དུས་སྐབས་སུ་རྒྱ་གར་གཞུང་གི་ཆབ་སྲིད་ཀྱི་འོག་ནས་ཨ་ནི་ཁྱེད་རང་གི་གཞུང་དེ་འགྲོ་སའི་ལམ་ཁ་དེ་རྒྱ་གར་གྱི་རྩ་ཁྲིམས་དང་ཁྲིམས་དང་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་དེ་གི་ལམ་ཁ་དེ་ཐུག་གི་ཡོད་དམ་མེད་ཟེར། ཨ་ནི་ཞུ་ཡ་ཅིག་དེ་ནས་གཞན་པ་དེ་ད་ལྟ་ཁྱེད་ཀྱིས་ཨ་ནི་བོད་སྐད་ཀྱི་སྒང་ལ་གསུངས་ཟིན་པས་ན། དེ་སྔོན་ལ་དེ་ལ་དྲི་བ་མེད། ཡིན་ན་ཡང་ད་ལྟ་དྲི་བ་དེ་སླེབས་སོང་། གང་ཡིན་ཟེར་བ་ཡིན་ན། ད་ལྟ་གི་དུས་ཚོད་ལ་སྤྱིར་བཏང་གི་ཆ་བཞག་ན་ད་ནི་དེ་ཡི་གནས་ཚུལ་དེ་དག་དཀའ་ངལ་ཆེན་པོ་ཆགས་ཡོད་པ་མ་ཟད་དེ་དང་འབྲེལ་ནས་ཁ་སང་ཉེ་ཆར་ད་ཅིག་གཟིགས་ཡོད་རེད། ད་ཆ་ཨ་ནི་སྐུ་ཞབས་ཅིག་གིས་མི་དེའི་སྐོར་ལ་གསལ་བཤད་ཀྱི་བརྙན་ཐུང་མང་པོ་ཞིག་བཏང་སོང་། འོ་དེ་ལ་ལྟ་ཡོང་བ་ཡིན་ན་ཕལ་ཆེར་དེ་ང་ཚོ་གི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་དོལ་རྒྱལ་གྱི་རྗེས་འབྲང་དེ་ཚོ་རྒྱ་མིའི་སྲིད་གཞུང་གི་ལག་ཆ་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལ་དཀྲུག་ཤིང་མང་པོ་ཞིག་རྒྱག་ཡོད་པ་དང་དེ་ག་ནང་བཞིན་གྱི་དེ་འདྲའི་གི་ཨ་ནི་གནས་ཚུལ་མང་པོ་ཞིག་ཅིག་གིས་བཟོས་རེད། དེ་ཚོ་གི་སྒང་ལ་ཨ་ནི་ཁྱེད་ལ་དོན་གཅོད་ག་རེ་ཡོད་ཅེས། ང་ཚོ་རང་བཙན་འཐབ་རྩོད་ཀྱི་ཆེད་ནས་ཀྱི་སྲིད་སྐྱོང་ཅིག་ཡར་སླེབས་པ་དེ་གི་ཨ་ནི་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གྱི་ལངས་ཕྱོགས་དེ་འགྱུར་བ་གཏོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་སྐད་ཆ་ཞིག་ཡོད་རེད་བ། དེ་ཐུབ་ཀྱི་རེད་མ་རེད་ཀྱི་སྔོན་ལ་ངས་དང་པོ། ཐུབ་ཀྱི་རེད་དང་མ་རེད་ཀྱིས་ཀྱང་། ངས་ཉེན་ཁ་ག་རེ་མཐོང་དགོས་ན་མ་བཏང་ན་འགྲིག་གི་མེད་པ་གི་ཉེན་ཁ་དེ་ཡང་ཤུགས་ཆེ་པོ་ཞིག་མཐོང་གི་འདུག་བ། དབུ་མའི་ལམ་གྱི་སྲིད་བྱུས་འདི་མུ་མཐུད་དུ་རྒྱུན་འཁྱོངས་བྱས་ནས་འགྲོ་ཆོག་གི་མེད་པ། འགྲོ་ཆོག་གི་མེད། འདི་འགྲོ་ཉན་གི་མེད་པ། འདི་ཡིན་པ་ཡིན་ན་ཉེན་ཁ་ག་རེ་ག་རེ་ཡོད། བོད་མི་རིགས་ཀྱི་རྩ་བའི་རང་བཙན་དང་མི་རིགས་ཀྱི་སྲོག་རྩ་གི་སེམས་ཤུགས་འདི་བརླག་འགྲོ་གི་ཡོད་པ། རྒྱ་ནག་གཞུང་མང་གཙོ་ཡིན་ན་གཅིག་ག་ཡོད་པ་ཡིན་ན་ང་ཚོ་ད་ལྟ་རྒྱ་ནག་གཞུང་སང་ཉིན་འཐོར་ཡིན་ན་ང་ཚོ་ད་ལྟ་དབུ་མའི་ལམ་བཤད་བསྡད་པ་ཡིན་ན་རྒྱ་ནག་མང་གཙོ་བསྒྱུར་བའི་གཞུང་དེ་གི་ང་ཚོ་དེ་རྒྱབ་ས་མེད། ཁྱད་པར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་འཚོ་བཞུགས་སྐབས་ལ། ཁོང་ལ་ཞུ་བ་འདྲ་བོ་ཞིག་ཐེབས་ནས་རྒྱལ་སྤྱིའི་མི་མང་གི་མངོན་འདོད་གཞི་བཞག་ནས་ཀྱི་ཁོང་གི་སྐད་ཆ་འདི་ཕྱིར་འཐེན་ཅིག་བྱེད་ཐུབ་ན། ངས་འདི་ཧ་ཅང་གནད་འགག་དང་དེ་མ་གཞི་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་དུ་འདི་བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་གི་མཚན་ཐོག་ནས་གསུངས་པ་སོང་ཙང་འདི་རྒྱལ་སྤྱིའི་ཁྲིམས་ཐོག་ལ་ཟེར་ན་རེད། ཁོ་ནུས་པ་གང་ལ་གང་འཚམ་ཡོད་རེད། ཁྱད་པར་དུ་བོད་མི་རིགས་ཀྱི་བསམ་བློ་སྒང་ལ་འདི་ནུས་པ་ཞིག་ཆེན་པོ་ཞིག་རེད། གནས་སྟངས་འདིའི་འོག་ནས་ཕྱིན་པ་ཡིན་ན་ད་ངས་ཉེན་ཁ་དེ་ཞིག་དེ་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གོ་སྐབས་སྣ་ཚོགས་ཤོར་འགྲོ། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ནང་ལ་ལྟ་དགོས་ན་རེད། ལུང་པ་མང་པོ་ཞིག་རང་བཙན་རག་ང་ཚོས་བོད་རང་བཙན་ཟེར་ཡ་གི་སྐད་ཆ་འདི་རྒྱལ་སྤྱིའི་ཁྲིམས་ཐོག་ལ་མ་སྐྱེལ་ཞིག་དེ་ནི་རྒྱུན་རིང་པོ་ལྷག་པ་ཡིན་ན། མ་འོངས་པ་ན་ཕྱི་མའི་ལམ་ཤུལ་དུ་དཔེ་ལྟར་སྤྱིར་གྱི་ལམ་ཁ་འདི་འགག་འགྲོ། བོད་ཀྱི་ལྷ་ཆོས་འདི་འགྲོ་བ་མིའི་ཐོབ་ཐང་མ་རེད། འགྲོ་བ་མིའི་ཐོབ་ཐང་གི་ལྷ་ཆོས་རྒྱ་གར་ནང་ན་ཡོད་རེད། རྒྱ་ནག་ནང་ན་ཡོད་རེད། མི་ཚང་སྒེར་སོ་སོ་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཁང་ནི་ང་ཚོ་ལོ་རེ་དང་ལོ་རེ་གོ་སྐབས་ཤོར་གྱི་ཡོད་རེད། དེ་ནི་མིའི་རིགས་ལ་གོམས་གཤིས་ཤིག་འདྲ་བོ་ཆགས་འགྲོ་གི་ཡོད་རེད། ཕྱི་མའི་ལམ་ཤུལ་ཟེར་གྱི་གོམས་གཤིས་རིགས་ཀྱང་འདྲ་བ་ཡིན་ན་དཔེ་འདྲ་འདྲ། ང་ཚོ་མི་རིགས་རྒན་པ་ཚོ་ཡར་ལ་ཆ་ག་ཡོད་ན་སོ་སོ་ལུང་པ་ཅིག་ཡོད། ང་རང་བཙན་ཡིན་པའི་གོམས་གཤིས་ཡོད་རེད། ད་ལྟ་གི་མི་རིགས་ལ་གོམས་གཤིས་དེ་བརླག་འགྲོ་གི་ད། བསམ་བློ་ནང་གི་དེ་ཚོ་རིགས་དེ་ངས་ཧ་ཅང་གི་ངས་བསྒྱུར་ཐུབ་མེད་ལ་མ་བལྟས་ནས་དང་པོ་ངས་བསྒྱུར་དགོས་ཡ་གི་སྒྲུབ་བྱེད་དེ་ངས་ཉེན་ཁ་དེ་མཐོང་གི་ཡོད་རེད། ཨ་ནི་གཉིས་པ་དེ་ངས་བསམ་ཚུལ་འདི་དེ་ནས་གྲོས་ཚོགས་ནང་བཤད་པ་ཡིན་ན། གྲོས་ཚོགས་ནང་ལ་དངོས་ཡོད་གནས་ཚུལ་གི་བོད་ཀྱི་རྩ་དོན་གྱི་ཐོག་ལ་དངོས་ཡོད་གནས་ཚུལ་གྱི་བསམ་བློ་བཏང་ནས་མི་མང་ཞིག་སླེབས་པ་ཡིན་ན་ཏན་ཏན་གྱི་བཙན་བྱོལ་བོད་མིའི་གྲོས་ཚོགས་ནང་ནས་ངས་བསྒྱུར་ཐུབ་ཀྱི་རེད་བསམ་གི། ད་ལྟ་གང་ནས་སླེབས་པ་ན་ད་རེས་ད་བཙན་བྱོལ་བོད་མིའི་གྲོས་ཚོགས་ནང་ནས་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་བྱུང་ཡོད་རེད། སྤྱི་མོས་བྱུང་ནས་གཏན་འབེབས་བྱས་ཡོད་རེད། ཡིན་ན་བྱུང་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱས་ན་ཨ་ནི་དེ་གི་ལས་ཀ་བྱེད་མཁན་གྱི་བཀའ་ཤག་རེད། བཀའ་ཤག་གཉིས་ཀྱི་རྣམ་པ་ཚོ་གི་གཏན་འབེབས་བྱས་འདུག་དེ་ལྟར་ངས་ལས་ཀ་བྱས་མ་སོང་། བོད་རྒྱ་ཞི་མོལ་འཐུས་སུ་མ་སོང་། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་མི་འདུག་རྒྱུ་མཚན་འདི་འདི་འདི་རེད་ཤག་སྲིད་བྱུས་དེ་བསྐྱར་ཞིབ་བྱེད་རོགས་ཞེས་པའི་ཁྲིམས་འཆར་འདོན་དགོས་ད་བཀའ་ཤག་གིས། དེ་ན་དེ་མ་ཐོན་པ་ཡིན་ན་ཕ་གི་ལ་གཏན་འབེབས་བྱས་ང་ཚོ་མི་ལ་ཡོང་གི་ཡོད་མདོག་མདོག་བྱས་ནས་བསྡད་པ་ཡིན་ན་དེ་འགྲིག་གོ་མ་རེད། དེ་བ་སོང་ཙང་གཞུང་འཛིན་པ་ལ་ཁོ་ཁྲིམས་འཆར་འདོན་ཡག་གི་ཐོབ་ཐང་ང་མེད་པ་ཡིན་ན་དེ་ཚོ་གོང་མའི་ནང་དུ་སྲིད་བྱུས་འདི་རེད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 ་རྣམ་པ་ཚོ་མིན་གི་དེ་ན་ངོས་འཛིན་སྐྱོང་མིན་གི་བོད་རྒྱ་ཞི་མོལ་བྱེད་ཡག་གི་ནུས་པ་མི་འདུག་རྒྱ་ནག་གཞུང་བར་དུ་འབྲེལ་བ་བྱེད་ཡག་གི་ནུས་པ་མི་འདུག་དེ་ཡིན་པ་སོང་ཙང་སྲིད་བྱུས་འདི་བསྐྱར་ཞིབ་བྱེད་རོགས་ཞེས་དེ་ནི་ང་ཚོ་རང་བཙན་གྱི་ལམ་ཁ་འདི་འགྲོ་ན་ཐག་ཉེ་བ་འདུག་ཟེར་ངས་མི་མང་ནང་ལ་སྐད་ཆ་ཅིག་བཤད་ཐུབ་དགོས། ད་ད་ལྟ་བར་དུ་ང་ཚོ་གི་གཞུང་འཛིན་པ་སུ་གང་གིས་བཤད་ཡོད་མ་རེད། དེ་སོང་ལོ་སོང་སངས་རྒྱས་སུ་གསུང་གི་ཡོད་མ་རེད། དང་པོ་རིན་པོ་ཆེ་ཨ་ཅང་ཁར་དབུ་མའི་ལམ་གྱི་དང་པོ་གི་ས་ཁྲ་འདྲ་བོ་རི་མོ་ཅིག་བྲིས་ནས་ཁོ་གིས་དེ་བཤད་གི་མ་རེད། ད་སྲིད་སྐྱོང་བློ་བཟང་སེང་གེ་ད་ལྟ་གི་ལམ་ཁ་འདིའི་ནང་ལ་འགྲོ་བསྡད་ཡོད། དབུ་མའི་ལམ་འབད་བརྩོན་བྱེད་མཁན་ཡོང་གི་ཡོད་གསུངས་པ་ཞིག་གོ། ངས་ག་རེ་བྱེད་དགོས་ན་དངོས་གནས་དྲང་གནས་ཡོང་རྒྱུ་མེད་པ་དང་ཡོང་ཡ་མེད་པ། འདུག་སེ་འགྲོ་མི་ཉན་པའི་ཉེན་ཁ་དེ་རྒྱ་ཆེའི་མི་མང་དང་སྤྱི་ཚོགས་ནང་ལ་གསལ་བོ་བཤད་པ་ཡིན་ན་ཁོ་ཚོས་བསམ་བློ་གཏོང་མཁན་དང་དེ་ནས་སྤྱི་ཚོགས་ནང་ནས་འགྱུར་བ་གཏོང་གི་རེད་བསམ། ད་ནི་རྒྱ་གར་གཞུང་གི་ངོས་ནས་ང་ཚོ་གནོན་ཤུགས་ཤིག་ཡོད་མ་རེད། རྒྱ་གར་གཞུང་གི་ངོས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རང་བཙན་བཙལ་གྱི་ཡོད་མེད་དང་དབུ་མའི་ལམ་ལ་འགྲོ་གི་ཡོད་མེད་ལ་རྒྱ་གར་གཞུང་གི་ངོས་ནས་ང་ཚོ་ཁ་ཐུག་ཏུ་གནོན་ཤུགས་ཤིག་ཡོད་མ་རེད། དེ་ང་ཚོ་གསལ་བོ་ཧ་གོ། ད་ག་རེ་བཤད་ཀྱི་ན་རྒྱ་གར་གྱི་ས་ཐོག་ནས་རྒྱ་མིའི་གི་མི་སེར་དང་རྒྱ་མིའི་གི་འཛིན་སྐྱོང་ལ་ཅིག་འཚེ་བ་གི་ལས་ཀ་བྱེད་ཡ། དཔེར་ན་ཅིག་དམག་རྒྱག་ཡ་གི་ལས་ཀ་འདྲ་བོ་བྱེད་ཡ་དེ་འདྲ་ཡིན་པ་ཡིན་ན། དེ་རྒྱ་གར་གྱི་ང་ཚོ་བྱེད་ཆོག་གོ་མ་རེད། དེ་ན་རྒྱ་ནག་གི་གཞུང་ཚབ་ཁང་སོགས་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་རིགས་མ་རེད། རྒྱ་གར་ལ་ནི་མང་གཙོ་གི་ལུང་པ་ཞིག་ང་ཚོ་གི་སྤྱི་ཚོགས་ཆུང་ཆུང་ཞིག་ནང་ནས་རང་བཙན་བཤད་ཀྱི་ཡོད་དབུ་མའི་ལམ་བཤད་ཀྱི་ཡོད་པ་ཙམ་གྱིས་རྒྱ་ནག་གཞུང་ཚབ་འཛིན་འཛིན་མོ་ཚིག་ལོ་ཁ་ལོ་ད་རྒྱ་གར་གྱི་མང་གཙོ་ལུང་པ་གི་ཁྲིམས་འགོ་ཁོ་ན་སྐད་ཆ་དེ་འདྲའི་འགྲོ་ས་ཞིག་ཡོད་རེད། དེ་མ་སོང་ན་རྒྱ་གར་གཞུང་གིས་ང་ཚོ་རང་བཙན་བཙལ་གྱི་འདུག་སྟེ་སང་ཉིན་ཁྱོད་བཙན་བྱོལ་བོད་གཞུང་སྒོ་རྒྱག་དགོས་ཟེར་གི་དེ་འདྲའི་སྐད་ཆ་ཁོ་ན་ཡོད་མ་རེད། ང་ཚོ་བཙན་བྱོལ་བོད་གཞུང་སྒོ་རྒྱག་དགོས་ཟེར་རྒྱ་གར་གཞུང་གི་གནོན་ཤུགས་རེད་འདི་སྐད་ཆ་ཞིག་བཤད་དགོས་རེད། རྒྱ་མིས་དེ་བྱས་པ་ཡིན་ན་བོད་རྒྱ་ཞི་མོལ་ཡོང་གི་འདུག་དེ་མ་བྱས་པ་ཡིན་ན་རྒྱ་མིའི་གཞུང་གི་སྤྱི་ཚོགས་བཙན་བྱོལ་བོད་གཞུང་འདུག་ཨ། དེ་ཡིན་པ་སོང་ཙང་བོད་རྒྱ་ཞི་མོལ་བྱེད་གི་མེད་གསུངས་འདུག་ཨ་ནི་སྤྱི་ཚོགས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་རྒྱལ་ཁབ་བྲིས་འདུག་ཨ། རྒྱལ་ཁབ་བྲིས་པ་ཡིན་ན་སྤྱི་ཚོགས་ཁ་བྲལ་གྱི་ལས་ཀ་མ་རེད། ང་ཚོ་བོད་རྒྱ་ཞི་མོལ་བྱེད་གི་མི་འདུག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡ་སྐུ་ཚོགས་ལན་སྐོར་གསུངས་ལབ་ནས་ཟམ་གདོང་རིན་པོ་ཆེ་གིས་འགྱུར་བ་བཏང་བའི་དུས་ཚོད་དེ་འགྱུར་བ་བཏང་ནས་ལོ་རིང་ལ་འགོ་ཚུགས་ཀྱི་ཡོད་དགོས། ཡ་ཡ་ཞིག་མ། ང་ཚོ་འགྱུར་བ་གཏོང་དགོས་ཀྱི་འདུག་བོད་རྒྱ་ཞི་མོལ་གྱི་སྒང་ལ་ཕེབས་ཀྱི་འདུག་ལ་ད་ལྟ་བོད་རྒྱ་ཞི་མོལ་ཚོགས་ལ་ཕེབས་ད་རེད། མི་140་མེད་ཀྱང་དེ་མི་ན་ལས་ཀ་ཕན་ཆད་པོ་ཡོད་མ་རེད། ད་ག་དེ་མ་དེ་མི་ན། དེ་གནས་སྟངས་ཅི་ཡོད་མི་ཤེས། རྒྱ་ནག་ང་ཚོ་དེ་འགྱུར་བ་བཏང་ནས་རྒྱ་ནག་ཞི་མོལ་ལ་ཕན་པོ་ཡོད། བོད་རྒྱ་ཞི་མོལ་ལ་ཕན་པོ་ཡོད་མ་རེད། རྒྱ་གར་གཞུང་གི་གནོན་ཤུགས་ཡོད་མ་རེད། གནོན་ཤུགས་མེད་དེ་དེ་རྒྱ་གར་གཞུང་གི་རྒྱ་གར་གྱི་ཁ་ཐུག་ན་བཙན་བྱོལ་བོད་གཞུང་ཡོད་པ་ཁྲིམས་ཐོག་ལ་ངེས་གཏན་ཅིག་ཡོད་མ་རེད། རྒྱ་གར་གཞུང་ལ་ང་ཚོ་ཁྲིམས་ཐོག་ལ་རེ་ཇི་སི་ཊར་བྱས་ཏེ་བཙན་བྱོལ་རེད་ཟེར་ནས་བཤད་བཞིན་འདུག་ད། རྒྱ་གར་གཞུང་ལ་དེ་ཡོད་རེད། ཁོ་ཚོ་འདི་མ་གཞི་བོད་ཡིག་སྦྱོང་གི་ཅིག་བོད་གཞུང་དང་ཚོགས་འདུ་ཡོད་མེད་དེ་སྐད་ཆ་ཁོ་རང་རེད་མ། ཡིན་ན་ད་ང་ཚོ་མི་ནི་རྣམ་རྟོག་འདྲེས་རང་གི་བྱས་ནས་རྒྱ་གར་གཞུང་གིས་ཅིག་གནོན་ཤུགས་སྤྲད་ཀྱི་རེད་ལབ་ན། རེད། གནོན་ཤུགས་སྤྲད་ན། ཆབ་སྲིད་ཀྱི་གནོན་ཤུགས་དང་ཁྲིམས་ཀྱི་གནོན་ཤུགས་རེད་ད། གཅིག་ནས་གནོན་ཤུགས་རེད། གཅིག་ནས་ང་ཚོ་དེ་ཁ་གཏད་བྱས་ཡོད་ཀྱི་ཐབས་ལམ་ཡོད་རེད། ད་དུང་གནོན་ཤུགས་སྤྲད་པ་ཡིན་ན་ང་ཚོ་དེ་སྲིད་ཀྱི་ཕར་རྒྱང་ཡག་གི་ཐོབ་ཐང་ཡོད། ཡང་ལོ་གཉིས་གསུམ་གྱི་ལས་ནི་ཅིག་ཅིག་ན་འགྲོ་རེད། དེ་ནས་འདྲ་བོ་དེའི་གནས་སྟངས་དེའི་སྒང་ནས་བཤད་ཡོང་ན། ངས་བཤད་ན་བཙན་བྱོལ་བོད་གཞུང་གི་མིང་བསྐྱར་གསོ་བྱས་ན་ར་རྒྱ་གར་གཞུང་གི་གནོད་པ་སྐྱེལ་ཡོད་མ་རེད་ན། ངས་འདི་ནས་ང་ཡར་སླེབས་ནས་སྲིད་སྐྱོང་གི་རང་བཙན་གྱི་སྐད་ཆ་བཤད་པ་ཙམ་གྱིས། བོད་ཀྱི་རྒྱལ་དར་དང་། རྒྱལ་དར་བཤད་བོད་རྒྱལ་ཁབ་གཞན་གྱི་རྒྱལ་དར་དང་ང་ཚོ་བོད་རང་བཙན་ཡིན་ཟེར་བཤད་བསྡད་པ་ཡིན་ན་དེ་རྒྱ་གར་གཞུང་གིས་དེ་གནོན་ཤུགས་སྤྲད་གི་མ་རེད། ད་ངས་བཤད་མི་དགེ་ལ་མེ་མདའ་ཉོ་ཡོང་། ཨ་ནི་རྒྱལ་དར་དེ་ཚོ་ཕྲེང་མཁན་ཉོ་ཡོང་ཟེར་གྱི་པེ་ཅིང་གི་ས་ཐོག་བར་དུ་ད་ང་ཚོ་བཏང་གི་ཡིན་ལབ་ན་དེ་ནས་རྒྱ་གར་གཞུང་གིས་ཅི་སྐད་ཆ་བཤད་འདུག་པ་མ་གཞན་པ་རྒྱ་གར་གཞུང་གི་དེ་རིགས་རྒྱ་གར་གཞུང་དེ་རིགས་ཐོག་ལ་གུ་ཡངས་པོ་རེད། ད་ནི་ཁོ་མི་སྒེར་དང་ཚོགས་པ་སོ་སོ་ལ་སོ་སོ་གི་ལྟ་བ་ཁྱབ་བསྒྲགས་བྱེད་ཡག་གི་ཁྱབ་ཁོངས་ཡོད་རེད། གལ་སྲིད་རྒྱ་གར་གཞུང་གིས་བཞག་གི་མེད་ན་རྒྱ་ནག་གཞུང་གིས་བཤད་པ་ལྟར་ཁས་ལེན་དགོས་ན། རྒྱ་ནག་གཞུང་གིས་ང་ཚོ་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་ག་རེ་ལ་ཡིན་མིན་ལ་མ་བལྟས་པའི་ཏཱ་ལའི་བླ་མ་ཁ་བྲལ་པ་རེད། བཙན་བྱོལ་བོད་གཞུང་ཁ་བྲལ་པ་རེད། བློ་བཟང་སེང་གེ་འཇིགས་སྐུལ་པ་རེད་ལབ་དགོས་རེད། རྒྱ་ནག་གཞུང་གི་ཁ་ལ་ཉན་ནས། རྒྱ་གར་གཞུང་གི་ཞབས་ཞུ་ཞིག་སྤེལ་དགོས་ཀྱི་ཡོད་ན་སྔོན་མ་ནས་ཅི་བྱས་ན་འགྲིག་གི་རེད་མ་རེད། རྒྱ་གར་གཞུང་གིས་ད་ལྟ་ཡག་པོ་ཅིག་ལ་བྱེད་ཀྱི་མི་འདུག་བ། རྒྱ་ནག་གཞུང་གིས་ད་རྒྱ་ནག་གཞུང་གིས་ཡག་པོ་ཅིག་ལ་བྱེད་ཀྱི་མ་རེད། ཏཱ་ལའི་བླ་མ་ནས་བཟུང་སྟེ་དབུས་བོད་མིའི་སྒྲིག་འཛུགས་ནང་ནས་བཟུང་སྟེ་བློ་བཟང་སེང་གེ་ནས་བཟུང་སྟེ་ཁ་བྲལ་པ་ཞེ་གཅིག་རེད། རྒྱ་ནག་ལ་གཏོར་སྐྱོན་བཏང་ནས་རྡུང་རྡེག་གཅོག་གསུམ་གྱི་ལས་ཀ་བྱས་ནས་རྐྱང་རྐྱང་རེད་དེ། རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཐོག་ན་རྒྱ་གར་ལ་དེ་ལབ་རེད། རྒྱ་གར་གྱིས་དེ་ཡར་ཅིག་ཁོམ་མ་རེད། ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་མི་ལ་དེ་དུས་ལ་བཤད་ཀྱི་ཡོད་རེད་བ་མ་རེད་བ་ད། རང་བཙན་བཤད་ན་རྒྱ་མིས་དེ་བཤད་ཀྱི་རེད། རང་བཙན་མ་བཤད་ན་རྒྱ་མིས་དེ་བཤད་ཀྱི་རེད། བཙན་བྱོལ་བོད་གཞུང་ཟེར་བའི་སྒྲིག་འཛུགས་ཤིག་འདི་ལ་ཡོད་པ་ཙམ་གྱིས་རྒྱ་ནག་གཞུང་གིས་ཧ་གོ་གི་མ་རེད། དེའི་སྒང་ལ་ཡར་ལ་ཚུར་སླེབས་ཀྱི་རེད་པ་སོང་ཙང་རྒྱ་གར་གཞུང་གིས་དེའི་ལ་རྒྱ་གར་གྱི་ནང་ཞིག་སླེབས་ཀྱི་མ་རེད། དེ་པ་སོང་ཙང་ང་སླེབས་པ་ཡིན་ན་སོ་སོ་གི་ནང་ཁུལ་རེད། ཨ་ནི་ཕྱིའི་ད་ང་ཚོ་ཁོར་ཡུག་ཕྱོགས་གང་ཐད་ནས་བལྟ་འོང་ན་རང་བཙན་གྱི་བཙན་བྱོལ་བོད་གཞུང་གི་མིང་བརྗེ་པོ་རྒྱབ་ཐུབ་པ་དང་། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་གཞུང་གི་ངོས་ནས་རང་བཙན་གྱི་ལྟ་བ་འཛིན་ཆོག་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ནས་ང་ཚོ་རང་བཙན་ལ་བསྒྱུར་ཐུབ་ཡ་གི་ང་ལ་དེའི་རེ་བ་དེ་ཆ་ཚང་ཡོད་རེད། ངས་ངས་བཤད་སོང་ན་ཨོ་ཏོ་སི་ཐུགས་རྗེ་ཆེ། ད་རེད། དོལ་རྒྱལ་ཚོགས་པ་གིས་རྒྱ་མི་མཉམ་པོ་ལག་འབྲེལ་བྱེད་དགོས་ཟེར་ཡ་སྐད་ཆ་དེ་ཚོ་ད་ཐོག་དེ་བཤད་བསྡད་ཡོད་རེད། ད་ལྟ་བླ་མ་ཚེ་རིང་ཟེར་ཡ་ཁོང་དེ་ལོ་ཅིག་དེ་རེད། ངས་མཐོང་སོང་། ད་ལྟ་ཚང་ལ་མ་ཚང་ལ་དེ་ཚོ་སྐད་ཆ་དེ་ལ་སྤྱིར་བཏང་གི་ཆ་ནས་ཀྱང་ཆ་འཇོག་འཕེར་བ་དེ་རེད་མ་རེད་ཤག་ད་མི་དེ་ཚོ་གི་ཡར་ནས་བཤད་བསྡད་ཡོད། མར་ནས་བཤད་བསྡད་ཡོད། ཁོ་ཚོ་སོང་བའི་འཐབ་ཕྱོགས་གཅིག་གྱུར་ཁང་གི་དཔེ་ཆ་ལ་ན་གཅིག་བལྟས་སོང་གཉིས་བལྟས་སོང་། དེ་ཚོ་ཡིན་མིན་དེ་ལ་བཤད་སྟངས་ལ་ད་ནི་འདི་ཅིག་རེད། ཡིན་ན་ངས་གཞུང་ཕེབས་པ་ཡིན་ན་དོལ་རྒྱལ་གྱི་གནད་དོན་འདི་ཚོ། ངོ་བོ་ཞིག་ངོས་འཛིན་བྱེད་དགོས་རེད། འདི་ངོ་བོ་གི་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་གནད་དོན་འདི་སེལ་ཡ་ལ་ཕན་ཐོགས་རེད། ངོ་བོ་ངོས་འཛིན་བྱེད་ཡ་དེ་ག་རེ་རེད་ན། དེ་དགེ་ལུགས་པའི་ནང་གི་སྲུང་མ་བསྟེན་མ་བསྟེན་གྱི་གནད་དོན་ཆུང་ཆུང་ཞིག་གི་སྒང་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་ནི་དེ་གྲངས་འབོར་གྱི་སྒང་ནས་གནད་དོན་ཞིག་ཐག་བཅད་དགོས་རེད། གྲངས་ཀ་སྒང་ནས་བཤད་ཡོང་ན་རྒྱ་མིའི་གི་སྒྲིག་ཆས་བྱེད་མཁན་གྱི་དོལ་རྒྱལ་བསྟེན་མཁན་གྱི་ནང་གི་སོ་པ་ཉུལ་མ་གི་ལས་ཀ་བྱེད་མཁན་ཡོད་ན་དེ་ཉུང་ཉུང་ཞིག་རེད། དེ་ཁྲིམས་ཁང་བརྒྱབ་ནས་མི་གསོད་ཁྲག་སྦྱོར་བྱེད་དགོས་ན་གྲངས་ཀ་སྒང་ནས་ཉུང་ཉུང་ཞིག་ངོ་བོ་གི་སྒང་ནས་ཁྱབ་ཆུང་ཆུང་ཕྱིན་པ་སོང་ཙང་དེ་ཁྱབ་ཆེ་རུ་མ་བཏང་། རྒྱ་ཆེ་རུ་མ་བཏང་། མི་གཅིག་མ་ཤི་མེད་པ་ཡིན་ན་ཨོ་ད་ཆ་ཚང་རེད་མ་ལབ། རེད་བ། གནད་དོན་འདི་ཨོ་ད་བོད་ཀྱི་རྩ་དོན་རེད་ད་ཐད་ཀར་སོང་ནས་རྒྱ་མིའི་གི་རིག་གནས་གསར་བརྗེ་གི་ལས་ཀ་དེ་འདྲ་མ་བྱེད་ཅེས་ནས་ཅིག་ཁོ་ངོ་ནས་ཁྱབ་ཆུང་རུ་བཏང་ནས་འདི་ཕྱིན་པ་ཡིན་ན་དོལ་རྒྱལ་གྱི་གནད་དོན་སེལ་མ་ཐུབ་པ་དེ་མ་རེད་དམ། ཡིན་ན་གལ་ཆེ་ཤོས་ཤིག་ལ་ད་སེལ་དགོས་ཡ་གི་དུས་ཚོད་རེད་ད། འོ་ད། ཁྱབ་ཆེ་རུ་ཆེ་རུ་ཆེ་རུ་བཏང་ན། ནང་འཁྲུག་རྒྱག་པའི་ཉེན་ཁ་རེད། རྒྱ་མིའི་ཡིག་ཚིག་ཡིན། ད་ནང་བཞིན་གྱི་ད་ནི་བོད་ཀྱི་དོལ་རྒྱལ་ལ་ཞིག་སྒྲིག་རྒྱ་རེད། ད་ཞི་བོ་18་ལབ་ནས་སོ་སོ་ཡག་པོ་ཡིན། དོལ་རྒྱལ་བསྟེན་ནས་དཔལ་ད་ཅིག་རེད་ལབ་ནས་ང་ཚོ་ནང་ན་ཧར་པོ་ཞི་བོ་ཞིག་པ་མིའི་ནང་ན་ཡང་ཁ་ཤས་ལ་དོགས་པ་ཡོད། དེ་ལ་དེ་ཚོ་གཞུང་གི་ལྟ་ཚུལ་ཡོད་པའི་ཐོག་ནས་ཅིག་བྱས་པ་ཡིན་ན། ད་ང་ཚོ་གང་ལྟར་ཁྱབ་ཆེ་རུ་མ་བཏང་བ་དེ་རེད། རེད་བ། ང་ཚོ་ད་ག་རེ་བོད་ལ་ཚིག་སྙན་པོ་ཞིག་འདུག་བ། ག་རེ། སྒེར་གྱི་ན་ཚ་དེ་སྤྱི་བའི་སྒང་ལ་སྤུངས་པ་དེ་ག་རེ་ཟ། ཡིན་པ་སྒེར་གྱི་ན་ཚ་ཞིག་དེ་སོང་སྤྱི་བ་གི་སྒང་ལ་བཀབ། དེ་མ་བྱེད་ཅེས་ནས་བྱེད། སྒེར་གྱི་གནད་དོན་དེ་སྒེར་གྱི་གནད་དོན་ངོ་བཞག་དེ་སྤྱི་བའི་དཀའ་ངལ་མ་བྱེད། ཨ་ནི་ཁྱབ་ཆུང་རུ་བཏང་ནས་སེལ་ཡ་ཞིག་མ་གཏོགས། དེ་བྱས་ན་ང་འདི་ལྟར་ན་དོལ་རྒྱལ་གྱི་གནད་དོན་ཚོ་ཡིན་ན་ངས་འགྲེལ་བཤད་མང་པོ་བརྒྱབ་ཚར། ང་དོལ་རྒྱལ་གྱི་གནད་དོན་ལ་ཤེས་ཀྱི་མི་འདུག་ཡིན་ན་ན་ཚ་འདྲ་བོ་འདི་འདི་ད་ལྟ་ཅིག་བྱས་ན་མ་གཏོགས། འདི་བོད་ནང་ལ་འདི་ངན་ཤུགས་ཆེན་པོ་དེ་སྐོར་འདི་ལྟ་ནས་འདི་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་རེད། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་དོལ་རྒྱལ་གྱི་གནད་དོན་སེལ་ཡ་གི་ཆེད་དུ། ག་རེ་ཟེར་ལས་ཀ་ཅིག་བྱེད་དགོས་ར། འདི་ཤུགས་ཆེ་རུ་བཏང་ཡ་གི་ཆེད་ལས་ཀ་ཅིག་བྱེད་དགོས། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འདི་དོགས་པ་ཅིག་ཡོད། ཕ་གིར་ཅིག་འཇམ་འགྲོ་གི་ཡོད་པའི་ཁ་ཐུག་ལ་ཡང་མི་ཁ་ཤས་ཀྱིས་འུར་རྒྱབ། དོལ་རྒྱལ་བསྟེན་མཁན་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་ཕེབས་ས་གི་ལམ་ཁ་ལ་ད་བོད་པ་ཡིན་ན་རེད། ཕྱི་རྒྱལ་ཁ་ཤས་ཀྱིས་སྦ་སི་གཉིས་གསུམ་གྱིས་ཡོང་སྐད་རྒྱབ་གི་འདུག་ལབ་ན། ང་ཚོ་ཕྱི་རྒྱལ་གྱི་དེ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གོ་སྒྲིག་བྱས་ནས་སྦ་སི་ལྔ་དྲུག་ཅིག་ཁྱེར་ནས་འགྲོ་ནས་ཁྱོད་ཚོ་ཁ་གཏད་ཡིན་ཟེར་ཡང་སྐད་རྒྱབ། ཨ་ནི་ཕར་ཕྱོགས་ནས་ནི་ཏཱ་ལའི་བླ་མ་གི་སྐྱབས་མཁན་བྱེད་དགོས་ན། ཚུར་ཕྱོགས་ནས་ཏཱ་ལའི་བླ་མ་ནི་ཁྲི་ལོ་ལྟར་མི་ཕྱོགས་ནས་སྐད་རྒྱབ། ལམ་ཁ་ཞིག་གི་ནང་ནས་ནི་ད་དེ་འདྲའི་ཉམས་ཆུང་བྱས་བསྡད་པ་ཡིན་ན། ད་ང་ཚོ་དེ་རྡོ་པོ་ངོ་ནས་བཀང་ནས་བདག་གཞན་གཉིས་ཆ་ལ་ཆུ་གང་མི་སྐྱུག་ལམ་ཁ་ཞིག་ཆགས་ཀྱི་ཡོད་རེད། དེ་མ་སོང་ཙང་དོལ་རྒྱལ་གྱི་གནད་དོན་དེ་ངས་བྱས་ན་གནད་དོན་དེ་ང་ཚོ་གནད་དོན་ཆུང་ཆུང་ཅིག་ཆེ་རུ་ཆེ་རུ་ཆེ་རུ་དང་ཉུང་ཁ་ཚ་རུ་ཚ་རུ་ཚ་རུ་བཏང་དགོས་དང་། ཡིན་ན་ང་རེ་བ་ཡིན་ན་ངས་དེ་ངས་དོལ་རྒྱལ་གྱི་གནད་དོན་དེ་ང་ཤེས་ཀྱི་མི་འདུག་ད་བོད་རང་བཙན་ཐོབ་མི་ཐོབ་ཀྱི་དཀའ་ངལ་དེ་ཨ་ནི་ད་ང་ཚོ་ཤུགས་རྒྱག་དགོས་མ་གཏོགས་ད་འདི་ལྟ་བུ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ཨ། ཐུགས་རྗེ་ཆེ། རྒན་ལགས་ནས་ས་གནས་འདིར་ཕེབས་ནས་རང་བཙན་གྱི་ཐོག་ལ་ནི་གཏམ་བཤད་གནང་བ་དེར་བཀའ་དྲིན་ཆེ་ཞུ་ཡི་ཡོད། ཨ་ནི་ངས་དྲི་བ་དེ་ག་རེ་ཟེར་ན་ནི། ད་ལྟ་རྒན་གྱིས་ད་ལྟ་རང་བཙན་གཙང་མ་གི་ཨ་ནི་གི་ལངས་ཕྱོགས་དེ་གསན་ནས་དེ་བཞིན་གཏམ་བཤད་གནང་ཡོད་རེད། དེ་མ་ཚད་ད་གལ་སྲིད་ཨ་ནི་ཁྱེད་རང་མ་འོངས་པ་ལ་ཨ་ནི་སྲིད་སྐྱོང་གི་རྒྱལ་ཁ་དེ་ཐོབ་བྱས་ནས་ཨ་ནི་ཐོབ་པ་ཡིན་ན་ཨ་ནི་ཁྱེད་རང་གིས་རང་བཙན་གཙང་མ་གི་ དེ་དེ་ཡང་ཅིག་འཐབ་རྩོད་བྱེད་དགོས་བ། དེ་ལ་ད་འཐབ་རྩོད་བྱེད་དགོས་སོ། ཁྱེད་རང་གིས་ཡང་ཅིག་རང་བཙན་གཙང་མ་གི་འཐབ་རྩོད་དེ་ཡང་ཅིག་ལངས་ཕྱོགས་ག་འདྲ་ཞིག་གི་འཐབ་རྩོད་བྱེད་ཀྱི་ཡིན། དཔེར་ན་ང་ཚོ་གི་ཅིག་འཐབ་རྩོད་བྱེད་པ་དང་དམག་བྱས་ནས་འཐབ་རྩོད་བྱེད་ཡ་ཡོད་རེད། དེ་ལ་ནི་ཞི་བའི་ཐོག་ནས་སྐད་ཆ་བཤད་ནས་འཐབ་རྩོད་བྱེད་ཡ་ཡོད་རེད། དེ་ལྟར་དེ་ལྟ་བ་དེ་ད་ཅིག་ཞེ་དྲག་ཕ་མ་ག་འདྲ་ཅིག་ལ་བརྟེན་ནས་ཁྱེད་རང་གིས་ང་ཚོ་གི་མ་འོངས་པ་གི་རང་བཙན་གྱི་འཐབ་རྩོད་བྱེད་ཡ་ཡིན། ཨ་ནི་ཅིག་གལ་སྲིད་ཡང་ཅིག་ལངས་ཕྱོགས་གཅིག་ཏུ་ཁྱེད་རང་གི་འཐབ་རྩོད་བྱས་པ་དེ་ལ་ཅིག་མ་འོངས་པ་གྲུབ་འབྲས་བཟང་པོ་དེ་ཐོབ་ཐུབ་ཡ་གི་ཁྱེད་རང་ལ་གདེང་ཚོད་ག་རེ་ཡོད་ཅེས་ཞུ་ཡ་ཡིན། ད་གིན་གཅིག་དེ་བྱ། དེ་དྲ་རྒྱ་གཅིག་ནང་ལ་ཀླུ་མཁར་བྱམས་གལ་སྲིད་སྲིད་སྐྱོང་ལ་ཆགས་པར་བྱས་ན་ཨ་ནི་ཕྱག་རོགས་བཀའ་བློན་ཨ་ནི་མཚན་ཐོ་ཐོ་གཞུང་ཞིག་འདུག་དེ་ནང་ལ་ལྷག་བསམ་ཚེ་རིང་འདུག་བསྟན་འཛིན་བརྩོན་འགྲུས་འདུག་ཀརྨ་ཆོས་འཕེལ་ལགས་འདུག་ད་དེ་འདྲའི་བྱས་ནས་ཁ་ཤས་ཞུ་རོགས། འདི་དངོས་གནས་རེད་དང་ཡང་ད་ག་སྤྲང་ན་ཚོའི་སྐད་ཆ་རེད། ཅེས་འདི་གསལ་བཤད་ཅིག་རྒྱག་རོགས་གནང་། དང་པོ་དེ་ལ་ངས་བཀའ་བློན་ཕྱག་རོགས་དེ་ཚོ་གི་སྐོར་དེ་ཉིད་ཅིག་ཞུ་ཆོག་ཅིག་ད་ལྟ་གི་དྲ་རྒྱ་དེ་མི་གི་ང་ལ་བསྟན་ནས་ཀྱི་ང་ལ་བསྟན། ཨ་ནི་ཁོ་ཚོ་གི་ངའི་དོགས་པ་ཡོད་པའི་ཐོག་ནས་དོན་རྒྱུ་མ་རེད། ཨ་ནི་ཁོ་ཚོ་མི་སྒེར་བ་དེ་ཚོ་གི་ད་ལྟ་དྲ་རྒྱ་ཐོག་ལ་འདྲ་མི་འདྲ་སྟོན་གྱི་ཡོད་རེད་བ། དེ་ཅིག་སྟོན་རྒྱུ་རེད། ཡིན་ན་ད་ལྟ་གི་མི་འདི་ཚོའི་ནང་ནས་མ་འོངས་པ་ན་བཀའ་བློན་འདི་འདྲ་ལ་བསམ་བློ་བཏང་ཆོག་གི་རེད། རེད་བ། བཀའ་བློན་འདི་བསམ་བློ་ཏན་ཏན་བཏང་ཆོག་གི་རེད། ཡིན་ན་ད་དེ་ཁོ་ཚོ་གི་དགོངས་པ་བཞེས་མིན་དང་དེའི་འགན་དེ་བཞེས་མིན་འདི་མི་ཚེ་ལོ་བར་མ་གཏོགས་དེ་བཀའ་བློན་ནང་བསམ་བློ་བཏང་མ་ཆོག་པ་དེ་ཡོད་མ་རེད། ཡིན་ན་ད་ལྟ་གི་དེ་ང་ལ་ཅིག་འབྲེལ་བ་ཞུས་ནས་ཅིག་ང་དོགས་པ་ཡོད་པའི་ཐོག་ནས་སྟོན་པ་དེ་འདྲ་མ་རེད། ད་ངས་བཀའ་བློན་གྱི་སྐོར་ལ་ངས་ག་རེ་བསམ་གྱི་ཡོད་ན། གཅིག་ནི་འཛིན་སྐྱོང་བྱེད་ཡ། ལས་ཀ་མདུན་དུ་འགྲོ་ཐུབ་ཡ། གསར་བརྗེ་གི་བསམ་བློ་ཡོད་པ། གཅིག་ནི་འཛུགས་སྐྲུན་བྱེད་ཐུབ་ཡ། ཤེས་ར་བཏང་ཐུབ་ཡ། མདུན་ལ་སོང་ཡ། བ་ཁུལ་ནང་ལ་དཔེ་ཆ་ས་ཡ་གཅིག་པོ་མ་ཤེས་མ་འཇུག་ནི་བ་ཁུལ་བཀའ་བློན་ལ་གོ་གོ་མ་རེད། དེ་མདུན་ལ་སོང་ཐུབ་ཡ། ཡིན་ན་མདུན་མ་ཤེས་ཡང་རྒྱབ་ལ་ག་རེ་ལྷག་འདུག་ན་ཅི་ག་མ་སོང་ནི་དེ་གོ་གོ་མ་རེད། ང་མདུན་དང་རྒྱབ་གཉིས་ཆར་སོང་ནི་ད་དེ་ན་ཆ་བཞག་ན་ང་བཀའ་བློན་འདི་འདྲ་ཤང་ཤང་གོ་གི་འདུག་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ནས་གཅིག་ནས་འཛུགས་སྐྲུན་གྱི་ངས་ད་ལྟ་བཤད་ནང་བཞིན་ད་ནས་བཙན་བྱོལ་སྤྱི་ཚོགས་ཀྱི་འདི་གནས་ཡག་གི་ང་ཚོ་བསམ་བློ་ཞིག་བཏང་། འདི་འཛུགས་སྐྲུན་བྱེད་དགོས། འདི་ཡར་རྒྱས་འགྲོ་དགོས། ང་དེ་རང་ད་ལྟ་རྒན་གྱི་མི་རྒན་འགྲོ་བ་ཞིག་སོང་ཁྱོད་རང་བཙན་གྱི་ཨ་ནི་གར་ས་གཏམ་བཤད་སྤེལ་གྱི་ཡོང་པ། ང་རང་བཙན་གཏམ་བཤད་སྤེལ་གྱི་རང་བཙན་གཅིག་པོ་གཏམ་བཤད་སྤེལ་གྱི་ཡོང་རྒྱུ་མ་རེད། དེ་རིང་ང་སྲིད་སྐྱོང་གི་འོས་མི་གི་མིང་ཐོག་ནས་ད་ནི་རང་བཙན་དང་ད་ནི་རེད་ད་མ་འོངས་པའི་འཛུགས་སྐྲུན་དང་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཆ་ཚང་བཤད་གོང་ད་ཡིན་ན་ང་ངའི་ལས་ཀ་ཞིག་བཤད་དེ་རང་བཙན་ཡིན་པ་སོང་ཙང་ཨ་ནི་ད་རང་བཙན་འདྲ་བོ་ཞིག་བཤད་དེ་བཤད་ཡ་མ་གཏོགས་ད་ད་ཅིག་གི་རང་བཙན་གཅིག་པོ་བཤད་ཡ་མ་རེད། ཀླུ་མཁར་བྱམས་ཀྱིས་རང་བཙན་བཤད་དགོས་རེད། ངས་དེ་ནས་ཁོ་གི་ཡར་གནས་དགོས་རེད་བ། དེ་པ་སོང་ཙང་ཁོ་རང་ཆ་བསམ་བློ་ཞིག་བཏང་དགོས། ད་དེ་པ་སོང་དེ་དེ་ཆ་ཚང་འཇོན་དགོས། ད་ད་ལྟ་ཁྱེད་རང་བཙན་ག་འདྲ་ཞིག་བཙལ་གི་ཡིན་པ། ཞི་བ་དང་དྲག་པོ་གཉིས་ཆ་གི་ཐབས་ལམ་ག་རེ་ཡོད་ཟེར། སྤྱིར་བཏང་གི་ཞི་བ་དང་དྲག་པོ་ཟེར་ཡ་དང་འཚེ་བ་དང་འཚེ་བ་མེད་ཟེར་ཡ་ཡོད་ར། འཚེ་བ་དང་འཚེ་བ་མེད་པ། རྣམ་པ་ཅི་རིགས་སུ་འཚེ་བ་མེད་པ་ཟེར་ཡ་འདི་ཚོ་སངས་རྒྱས་ཆོས་ལུགས་དང་གང་ཟག་སྒེར་བ་གི་སྤྱིར་བཏང་སངས་རྒྱས་ཆོས་ཀྱི་ཆོས་ལུགས་ཀྱི་བཤད་སྟངས་ཤིག་དང་གང་ཟག་སྒེར་བ་གི་བཤད་སྟངས་ཤིག་ནས་བཤད་ཡོང་ན་འཚེ་བ་དང་འཚེ་བ་མེད་པ་གི་ཨ་ནི་ས་མཚམས་སུ་གསལ་བོ་དགར་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད། རྒྱལ་ཁབ་ཅིག་གི་སྐད་ཆ་བཤད་ཡོང་ནས་ཡོང་ན་འཚེ་བ་དང་འཚེ་བ་མེད་པའི་སྐད་ཆ་དེ་བཤད་ན་བཤད་ཀྱི་ཡོད་མ་རེད། ཁྲིམས་མཐུན་དང་ཁྲིམས་མཐུན་ཡིན་མིན། རེད་བ། ཨ་ནི་ཕར་རྒོལ་དང་རང་སྲུང་གང་གི་ཆེད་དུ་རེད། རང་སྲུང་གི་ཆེད་དུ་འཚེ་བ་བྱེད་ཆོག་གོ་རེད། དོན་དག་མེད་ལ་ཉེས་ཆད་བྱེད་ཡ་གི་རྒྱབ་སྐྱེལ་དང་ཕར་རྒོལ་གྱི་ཆེད་དུ་ང་ཚོ་དེ་བྱེད་ཆོག་གོ་མ་རེད། དེ་ལ་སོང་ཙང་ང་ཚོ་རྣམ་པ་ཅི་རིགས་སུ་འཚེ་བ་བྱེད་མི་ཆོག་པ་དང་འཚེ་བའི་ལས་ཀ་དེ་མཆོག་ཏུ་གྱུར་པ་ཞིག་ལ་ལྟ་ཡ་དེ། ཆོས་པ་གི་བཤད་སྟངས་ཤིག་རེད། ཁྱད་པར་དུ་ད་ང་ཚོ་འཚེ་བ་སྤངས་པའི་ཆོས་ལུགས་ཀྱི་ནང་ནས་བཤད་སྟངས་དེ་ཡོད་རེད། རྒྱལ་ཁབ་རྐྱང་གཉིས་མི་གཅིག་ལ་ཆ་ན་ཁྲིམས་མཐུན་རེད་མ་རེད། རང་སྲུང་གི་ཆེད་དུ་ར་ཕར་རྒོལ་གྱི་ཆེད་དུ་དེ་མི་ཆ་ནི་ང་ལ་ཆ་བཞག་ན་ངའི་བསམ་བློ་ནང་ལ་ངས་རྒྱལ་ཁབ་སྐྱོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ག་འདྲ་ཅིག་ལེན་དགོས་ཀྱི་རེད། དེའི་བསམ་བློ་ཡོད་མ་གཏོགས། སང་ཉིན་རྒྱ་མི་ལ་དམག་རྒྱབ་ནས་ཐོབ་ཀྱི་ཡོད་ན། བྱང་ཐང་སྒྲིག་འཛུགས་ནེ་ཊོ་འདྲ་བོ་ང་རོགས་པ་བྱས་ནས་ཀྱི་རྒྱ་གར་གྱི་ང་རོགས་པ་བྱས་ནས་སང་ཉིན་རྒྱ་མི་ལ་དམག་རྒྱབ་ནས་བོད་ནང་གི་བཅིངས་འགྲོལ་དམག་མི་ངའི་ཆ་ཚང་བསད་ནས་མར་ཕེབས་ཐུབ་ཡོད་ན་ངས་སང་ཉིན་རང་དམག་རྒྱབ་རེད། འདི་ང་ཐོབ་ཐང་རེད། འདི་ཁྲིམས་མཐུན་རེད། རེད་བ། ད་འབར་གྱི་ས་ཚོ་དེ་ར་ཡོད། རྒྱ་མི་ཁ་ཤས་ཀྱིས་བསད་འདུག་ཁོ་རེ་བོད་པ་ཁ་ཤས་རེ་བཤད་འགྲོ་གི། ད་དེ་ང་ཚོ་རྒྱལ་ཁབ་སྐྱོབ་ཡ་དང་མིའི་དེ་གལ་ཆེན་པོ་ཡིན་པ་སོང་ཙང་། མི་ངན་དེ་འདི་བས་ལས་ལ་གཅིག་ཡོད། འཚེ་བ་དང་འཚེ་བ་མེད་པའི་སྐད་ཆ་ཟེར་དེ་ལས་ཆུང་དྲགས། ད་ནི་དེང་སང་དྲག་སྤྱོད་པ་ཆེན་པོ་བཟོ་ནས་ཀྱི་དྲག་སྤྱོད་པ་དང་འཇིགས་སྐུལ་པ་གི་ཅིག་གི་སྐད་ཆ་བཤད་ཡོང་བ་དེ། དེ་ལ་བཤད་སྟངས་གཅིག་དང་དངོས་གནས་ན་རྒྱལ་ཁབ་ཅིག་གི་ཁྱབ་ཁོངས་ནས་བཤད་ན་ང་ཚོ་འཇིགས་སྐུལ་པ་ཅིག་ཟེར་སྐད་ཆ་དེ་དངོས་གནས་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དོན་དག་མེད་ས་སོང་ནས་མི་གཞན་པ་དེ་སྐྱེ་དམན་ཕྲུ་གུ་བསད་ཡ། དོན་དག་མེད་ས་སོང་ནས་མི་མང་འཛོམས་ས་ལ་རེད་བ། ད་ང་ཚོ་ལྟད་མོ་ལྟ་ས་གི་གློག་བརྙན་ཁང་འདྲ་བོ་ལ་མེ་བཞག་ཡ། དུག་བཏང་ཡ། ད་དེ་ཚོ་རིགས་དེ་དངོས་གནས་མིའི་རིགས་ཀྱི་དེང་སང་ཞེད་སྣང་ཚ་བོ་ཞིག་ཡོང་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ཆ་ནས་བཤད་དགོས་ན་འཛམ་བུ་གླིང་གི་རྒྱལ་ཁབ་དང་དམག་ཟེར་ཡ་དེའི་ཁྱབ་ཁོངས་ལ་ཁོ་ཁྲིམས་ཅིག་ཡོད་རེད། རྒྱལ་སྤྱིའི་ཐོག་ནས་དེ་ཁས་ལེན་བྱེད་དགོས་རེད། དེ་ཡིན་པ་སོང་ཙང་ལྷོ་པ་ཅན་འདྲ་བོ་རེད་པ་ཡིན་ན་ངའི་བསམ་བློའི་ནང་ང་ཤར་ཡ་དེ་ཞི་བ་དང་དྲག་པོ་གཉིས་ཆ་གི་གང་གི་ཕན་ཐོགས་ཀྱི་རེད་མ་གཏོགས་འཚེ་བ་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་གི་དྲི་བ་དེ་ངའི་བསམ་བློ་ནང་ཡོད་མ་རེད། ངས་དེ་ལན་རྒྱག་གི་མ་རེད། རེད་བ། ད་སྐད་ཆ་འདི་ག་ཅིག་བཤད་ན་རྒྱལ་ཁབ་ཀྱི་ཆེད་དུ་ངས་སྡིག་པ་ཟེར་ཡ་དེ་ངས་བསམ་བློ་བཏང་གི་ཡོད་མ་རེད་ད། རེད་བ། ཤ་ན་འགྲོ་ས་མེད་ན་ཐང་བ་འགྲོ་ས་ཁོ་ཁོ་མ་ན་བ་མེད་ན་བ་འགྲོ་ཞིག་སྐྱོ་རོགས་ཞིག་རེད་བ། ད་ཨ་ནི་དེ་མ་གཏོགས་དེ་གནས་སྟངས་དེ་འདྲ་ཞིག་རེད། དེ་བྱས་ན་ནི་རྒྱལ་ཁབ་སྐྱོང་བའི་གཞུང་དེ་ཆགས་ཡོད་མ་རེད། དེ་ན་མིའི་རྒྱལ་རབས་ཅིག་བསྡད་ཡ། ཀུན་དང་མཐུན་པ་གི་མི་བསྡད་ཡ། མ་གཞི་སེམས་ཅན་ཐམས་ཅད་གཅིག་པ་རེད་ཟེར་ཡ་གི་ཁྱབ་ཁོངས་ལ་ཨ་ནི་འཚེ་བ་བྱེད་མ་བྱེད་ཤ་ཟ་མ་ཟ་ཨ་ནི་སྐད་ཆ་དེ་སླེབས་ཀྱི་ཡོད་རེད། ཡང་དེ་རྒྱལ་ཁབ་སྐྱོང་བའི་གཞུང་ལ་ཆགས་ཡོད་མ་རེད། ཐུགས་རྗེ་ཆེ། ཨོ་ད་ནི་2016་གི་སྲིད་སྐྱོང་འོས་མི་ལ་ཡང་རང་བཙན་གཙང་མ་རྩོད་མཁན་ཀླུ་མཁར་བྱམས་ལགས་ཡང་ས་གནས་དེ་ལས་ཕེབས་ཏེ་འཚམས་འདྲི་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ངས་ཚིག་གཅིག་ཞུ་ཡ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་ད་ལྟ་གླེང་སློང་ཇི་ལྟར་ཡོང་གི་འདུག་དྲ་རྒྱ་ནང་ཡིན་ན་རེད། སྤྱི་ཚོགས་ནང་སྤྱིར་བཏང་གི་ད་མི་གཅིག་མང་པོ་འཛོམས་ས་ལ་ང་ཚོ་སྐད་ཆ་བཤད་ཡོང་ཐབས་ལ་ཡང་ཨ་ནི། ཀླུ་མཁར་བྱམས་སྲིད་སྐྱོང་ལ་བཞེངས་ཀྱི་ཡོད་རེད། ཡིན་ནའི་ཀླུ་མཁར་བྱམས་ཀྱིས་ག་རེ་ཟེར་བ་རྒྱལ་བ་རིན་པོ་ཆེ་ལ་བཀའ་བརྩི་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཁ་གཏད་རེད། དེ་འདྲ་ཟེར་དང་ད་ནང་བཞིན་ཡང་ཚོགས་གཙོ་སྤེན་པ་ཚེ་རིང་གིས་ག་རེ་ཟེར་བ་རེད། གཏམ་བཤད་ནང་ལ་ཡང་ཀླུ་མཁར་བྱམས་མཉམ་དུ་ལ་ཡང་ཅོག་ཙེ་གཅིག་ལ་བསྡད་ནས། ཨ་ནི། མི་མང་མཉམ་དུ་ལ་གཏམ་བཤད་བྱས་དང་མི་མང་མཉམ་དུ་ལ་འཛོམས་མོལ་བྱས། ཁོས་རྩ་བ་ཉིད་ནས་བྱེད་ཀྱི་མེད། བྱེད་མི་དགོས་རྒྱུ་མཚན་དེ་ཁོས་ཀྱང་ད་རང་ཤེས་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཁ་གཏད་བཅག་མཁན་ཅིག་ལ་ཡང་ང་ཅོག་ཙེ་གཅིག་ལ་མཉམ་དུ་བསྡད་ཀྱི་མེད། དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ཀྱི་གླེང་སློང་ནང་དེ་བས་དྲ་རྒྱ་ནང་ཟེར་བ་དེ་འདྲས་ཀྱི་མང་པོ་ཅིག་ལས་ཀྱི་འདུག་བཤད་ཀྱི་འདུག་དེ་ཡིན་ཙང་དེའི་ཐོག་ལ་ནི་བསམ་ཚུལ་ཤོད་རོགས་གནང་ཞུ་ཡིན། རྒྱལ་བ་རིན་པོ་ཆེ་དགུང་ལོ་80་སླེབས་ཚར། སྐྱབས་སུ་མཆི། ད་ལྟ་བར་དུ་དཀའ་ལས་བརྒྱབ་པ་རེད། ཡིན་ན་མི་གཅིག་གི་མི་ཚེ་གི་ནང་ལ་སྤྱིར་བཏང་དབུ་ཁྲིད་ཅིག་གི་ནང་ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གནས་ལུགས་ནས་བཤད་ན་ནི་ཐམས་ཅད་མཁྱེན་པ་རེད། འདས་མ་འོངས་ད་ལྟ་དུས་གསུམ་པོ་བོད་དུ་ད་ལག་པའི་ནང་ན་སྐྱུ་རུ་ར་བཞག་པ་ནང་བཞིན་མཐོང་བསྡད་ཡོད་ཟེར་གོ། ད་མི་གཅིག་གི་རིག་པ་ནས་བཤད་ཡོང་ན་ཁོ་ནོར་འཁྲུལ་དེ་འདྲས་བྱུང་སྲིད་ཀྱི་རེད། མི་ཁོ་རང་གི་ནོར་འཁྲུལ་མ་ཡིན་པའི་རྐྱེན་གྱིས་ཡར་ཤུལ་མི་དེ་ཚོ་གི་ཕྱིར་ལོག་བྱས་ནས་ཀྱི་ཕྲ་མ་བརྒྱབ་ནས་ཀྱི་དེ་འདྲས་ཡོང་སྲིད་ཀྱི་རེད། དེས་ན་པཎ་ཆེན་རིན་པོ་ཆེ་གིས་དེ་འདྲས་གསུངས་ཡོད། རྒྱལ་བ་པཎ་ཆེན་ང་གཉིས་བར་ལ་ཅིག་ཐུགས་ཞེན་ལ་མི་ཞེན་ལ་དེ་འདྲས་ཅིག་གནས་སྟངས་བྱུང་བ་དེ་ང་སྒེར་གྱི་ངོས་ནས་སྒེར་མི་འདྲ་བར་ལ་ཕྲ་མ་བརྒྱབ་བསྡད་པ་དེ་མི་མང་པོ་ཡོད་རེད། ང་གཉིས་བར་ལ་གནའ་ནས་ད་བར་དུ་པཎ་ཆེན་རིན་པོ་ཆེ་གིས་དེ་གསུངས་པ་ནང་བཞིན་གྱི་ང་ཚོ་གི་སྐྱེས་བུ་དམ་པ་འདི་ཚོ་གི་རྩ་ལ་ཕྲ་མ་བརྒྱབ་ཡང་འདྲ་མི་འདྲ་ཞུས། དེ་འདྲའི་ཞིག་གི་རྒྱུ་མཚན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་གནང་སྟངས་ཁ་ཤས་ལ་ནོར་འཁྲུལ་ཟེར་ན་མི་འདུག་སྟེ། དེ་འདྲའི་ཡང་ཏན་ཏན་མ་བསྡད་པ་དེ་འདྲའི་ཏན་ཏན་ཡོད་རེད། ད་ང་རང་གི་སྒེར་གྱི་ངོས་ནས་བཤད་ཡོང་ན་སྐྱབས་མགོན་རིན་པོ་ཆེ་གི་དད་པ་དམ་ཚིག་དང་དེ་ཚོའི་སྐོར་ལ་ངས་སྐད་ཆ་བཤད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནང་སྟངས་ར་འདི་ཚོ་རིགས་འདི། ད་ཐོབ་ཐང་ར་ཚིག་ཁྱབ་ཁོངས་ཡིན་ན་ཡིན་དང་ཡིན། ཡིན་ན་ངས་ང་ཚོ་འདི་ཚོ་རིགས་འདི་ང་རང་གི་ངོས་ནས་བཤད་ཡོང་ན་ཡིན་རེད། ཏག་ཏག་ཅིག་ལས་ཀྱི་ཡོད་པ་ཞིག་ལ་ངས་མཐོང་གི་མེད། ད་ལྟའི་ངོ་མ་ནས་བཤད་དགོས། ཡིན་ན་ད་ལྟའི་སྐྱབས་མགོན་རིན་པོ་ཆེ་གཅིག་པོ་གི་རྒྱུ་མཚན་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ཨ་རི་གི་གནོན་ཤུགས་ཡོད་སྲིད་ཀྱི་རེད། རྒྱ་གར་གི་གནོན་ཤུགས་ཡོད་སྲིད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱིས་པེ་ཅིན་ལ་འགྲོ་མི་དེ་ཚོ་གི་དབུ་མའི་ལམ་དུ་སོང་པ་ཡིན་ན་ད་དཔེ་མི་སྲིད་པའི་ཡག་པོ་ཡོང་གི་འདུག་བོད་རྒྱ་ཞི་མོལ་འགྲུབ་གི་འདུག་ད་ནི་མུ་མཐུད་དུ་སོང་དགོས་ཀྱི་འདུག་ད་ལྟ་སོང་ཤུགས་ཆེ་རུ་སྐྱོད་དགོས་ཀྱི་འདུག་ད་དེ་འདྲའི་གི་ཤེས་པའི་གནས་སྟངས་རེ་ཡོད་སྲིད་ཀྱི་རེད། ག་རེ་ན་སྐྱབས་མགོན་རིན་པོ་ཆེ་ལ་མིའི་གི་སྤྱི་ཚོགས་ལ་བསྟུན་དུ་ཡོད་པ་སོང་ཙང་། རེད་བ། དེ་ཚོ་ང་ཚོ་བསམ་ཤེས་རེ་བྱེད་ཐུབ་ཀྱི་འདུག་ད་ང་ལོ་ཆུང་སྒེར་གྱི་ངོས་ནས་བཤད་ཡོང་ན་ངས་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུས་བཏང་ས་མེད་དང་དམའ་འབེབས་བྱས་ཡོད་ས་མེད། ང་རང་སྒེར་གྱི་ངོས་ནས་བསམ་བློ་དེ་འདྲས་བསམ་གྱི་མེད། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བྱ་ཆོག་གི་ཁྱབ་ཁོངས་དེ་ནི། ཨ་ནི་ངས་སྐད་ཆ་ཅིག་བཤད་དགོས་དེ་གཅིག་རེད། གཉིས་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཁ་ཕྱེ་ནས་བྱས། ད་ལྟ་གི་ཁྱད་པར་དུ་འོས་བསྡུ་ར་འདི་ཚོ་ཁ་ཅིག་ལ་ང་འོས་བླུགས་པ་ཡིན་ན་ད་ང་རྒྱལ་བ་རིན་པོ་ཆེ་ལ་འོས་བླུགས་པ་དང་ངོ་བོ་དབྱེར་མེད་ཡིན་པ་འདྲ་བོ། དཔེར་ན་ད་ང་ད་རྒྱལ་བ་རིན་པོ་ཆེ་གི་པ་ད་ད་ཅིག་ག་རེ་ཟེར་ད་ཅིག་ཐུགས་སྲས་ཡིན་པ་འདྲ་བོ། མི་མང་ནང་ད་སུ་ད་སྤེན་པ་ཚེ་རིང་དཔེར་ན་ཆ་བཞག་ན་ད་ལྟ་ཁྱེད་མི་དང་སྤེན་པ་ཚེ་རིང་བདམས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཇི་མ་ཇི་བཞིན་སྒྲུབ་ངེས་རེད་ཟེར་ཡ་འདྲ་བོ། ང་ཚོ་སྤྱི་ཚོགས་ནང་བཤད་སྟངས་ཤིག་འདུག་བློ་བཟང་སེང་གེ་བདམས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཇི་མ་ཇི་བཞིན་སྒྲུབ་ངེས་རེད་ཟེར་ཡ་འདྲ། ད་དེ་ཚོ་དེ་ཚོ་བཤད་ཚེ་ཏན་ཏན་ཅིག་བསྡད་ཀྱི་ཡོད་མ་རེད། ངས་སྤེན་པ་ཚེ་རིང་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཇི་མ་ཇི་བཞིན་སྒྲུབ་ཐུབ་ངེས་ཅིག་ལ་ངོས་འཛིན་བྱེད་ཀྱི་མེད། བློ་བཟང་སེང་གེ་ལ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ང་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཇི་མ་ཇི་བཞིན་གྱི་དང་པོ་སྒྲུབ་ཐུབ་མེད་ན་མ་གཏོགས་རྒྱལ་བ་རིན་པོ་ཆེ་གི་གསང་བ་བསམ་གྱིས་མི་ཁྱབ་པའི་དགོངས་པ་དེ་ཚོ་ཇི་བཞིན་རྟོགས་ངེས་ཅིག་ལ་ངོས་འཛིན་བྱེད་ཀྱི་མེད། རེད་བ། ཚད་ཐིག་ཡང་སོང་གི་རེད་པ། ད་ང་ཚོ་མི་མང་ནང་ལ་དེ་གི་ཁྱད་པར་དུ་འོས་བསྡུ་ར་འདི་ཚོ་སྐབས་ལ་ད་རྒྱལ་བ་རིན་པོ་ཆེ་དགོངས་རྒྱལ་བ་རིན་པོ་ཆེ་དགོངས་ཟེར་དབུ་མའི་ལམ་གཅིག་པུ་མ་རེད། རྒྱལ་བ་རིན་པོ་ཆེ་གི་བླང་དོར་གི་བཀའ་སློབ་མང་པོ་གསུངས་ཡོད། ཐ་ན་ཨ་རག་མ་འཐུང་མ་ཅང་མ་རྒྱབ་ནག་ཚོང་མ་རྒྱབ། རྒྱལ་བ་རིན་པོ་ཆེ་གི་བླང་དོར་གི་བཀའ་སློབ་སྣ་ཚོགས་ཤིག་གསུངས་པ་དེ་ཆ་ཚང་བརྩི་མ་དགོས་ཀྱི་མི་ཆེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ནས་ཚུར་ཅིག་བཀོག་ཡོང་ནས་དབུ་མའི་ལམ་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གཅིག་པུ་གི་མ་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གཅིག་པུ་མ་ཞིག་མ་གསུང་རྒྱུ་མ་རེད། ང་ཚོ་མིའི་སྐོར་དུ་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གསུང་རྒྱུ་དེ་གཅིག་པུ་བཤད་ནས་དེ་གཅིག་པུ་ཁ་ཁྱེར་ཡོང་ནས་ངས་རྒྱལ་བ་རིན་པོ་ཆེ་གི་བཀའ་རེད་དེ། རྒྱལ་བ་རིན་པོ་ཆེ་གི་བཀའ་གི་ཨ་མ་དེ་དམངས་གཙོ་གསོལ་རས་གནང་ཟིན་རེད། དམངས་གཙོ་ཅིག་གནང་བ་དེ། རྒྱལ་བ་རིན་པོ་ཆེ་གི་མི་ཚེ་འདས་ནས་མི་ཚེ་གྲུབ་འབྲས་ནི་བྱས་རྗེས་ཅིག་བཞག་ཡོད་པ་གི་ནང་གི་གལ་ཆེ་ཤོས་དེ་བོད་ཀྱི་རྒྱལ་ཁབ་བོད་རྒྱལ་ཁབ་བསྐྱར་གསོ་བྱེད་མ་ཐུབ་ན་བོད་ལ་ང་ཚོ་དམངས་གཙོ་གི་ལམ་ཁ་ཅིག་ལ་ཁོང་གིས་ཁྲིད་པ། ཁྱད་པར་དུ་ཁོང་གི་ཆབ་སྲིད་ཀྱི་སྐུ་དབང་དེ་རྩིས་སྤྲད་ནས་ཀྱི་དམངས་གཙོ་གི་འགན་འཁྲི་ནས་རྣམ་པ་ཚོ་ལ་མ་ད་གནང་བ་དེ་ད་རྒྱལ་བ་རིན་པོ་ཆེ་དེ་བྱས་རྗེས་རླབས་ཆེན་ཅིག་བཞག་ཡོད། ད་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་བྱས་རྗེས་བཞག་ཡོད་དེ་ཡང་བསྐྱར་རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་ཡོང་ནས་ཀྱི་དེ་མེད་པ་བཟོ་གི་ཡིན་ལབ་ན། ང་འདྲ་བོ་སང་ཉིན་བདམས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་རྒྱུ་གི་ཁྱབ་ཁོངས་ནས་རྒྱ་ཆེའི་མི་མང་གི་འོས་བསྡུ་གི་ཆ་ཤས་ལེན་ནས་ཀྱི་ཡར་སླེབས་ཡོང་རྒྱུ་ད། སྤེན་པ་ཚེ་རིང་ལ་མཉམ་པོ་སྡིངས་ཆ་ཞིག་ག་ཚད་སླེབས་སོང་ན། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་རྒྱུ་གི་བཀའ་དྲིན་ལ་རྒྱ་ཆེའི་མི་མང་གི་ཆ་ཤས་ལེན་ནས་ཀྱི་ད་ང་རྒྱལ་སླེབས་སོང་རེད། ད་དེ་དགོས་གི་མེད། ང་རྒྱལ་བ་རིན་པོ་ཆེ་གི་ཡང་བསྐྱར་རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་ནས་ཀྱི་ལམ་ཁ་འདི་དགོས་གི་མེད་ལབ་ན། རྒྱལ་བ་རིན་པོ་ཆེ་གི་ཕུགས་ཀྱི་དགོངས་པ་སྒྲུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་དོན་དམ་པའི་མཚན་གནས་ཤིག་ཡོད་ད་དེ་ཚོ། ངས་བསམ་བློ་བཏང་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གནང་བྱ་རྒྱུ་ལམ་ཁ་དེ་རྒྱལ་བ་རིན་པོ་ཆེ་བེད་སྤྱོད་དང་མེད་པ་བཟོ་བྱས་ད། དེ་སྤེན་པ་ཚེ་རིང་གིས་ང་ལ་སྐྱོན་བརྗོད་བྱས། རེད་བ། ངའི་ཕྲག་པ་སྒང་ལ་བསྐོན་ནས་སྤེན་པ་ཚེ་རིང་ལ་འོས་ཐོབ་མ་ཐོབ་གི་གནད་དོན་ཞིག་མ་རེད། ཀླུ་མཁར་བྱམས་ཇག་པ་རེད། རྐུན་མ་རེད། ཁྲམ་པ་རེད་ཅེས་སྤེན་པ་ཚེ་རིང་གིས་ང་སྐྱོན་བརྗོད་བྱས་ནས་ཁོས་བཤད་སྟངས་འགྲིག་གི་མི་འདུག་ལབ་ནས་སྤེན་པ་ཚེ་རིང་ལ་འོས་ཐོབ་སོང་པ་ཡིན་ན་འགྲིག་གི་ཡོད་པའི་ཆ་ཞིག་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ངོས་ཚོ་ར་ནི་ངོ་ནས་བཤད་ཡོང་ན་འོས་བསྡུ་གི་ཁྲིམས་དང་སྒྲིག་གཞི་ར་ནི་ཧ་ལམ་དེ་ལྟར་འཐེན་གི་མ་རེད་བསམ་གི་འདུག་ལ། རྒྱལ་བ་རིན་པོ་ཆེའི་མཚན་གནས་ཐད་ཀར་བེད་སྤྱོད་བཏང་ཡོང་བ་ཞིག་ཡོད་ར། གཅིག་དེ། གཉིས་ནས་འདི་ལྟ་བུའི་མི་གཅིག་དཔེར་ན་འདི་འདྲའི་མི་གཅིག་ཡར་སླེབས་པ་ཡིན་ན། རང་བཙན་པ་ཆ་ཚང་སྤེན་པ་ཚེ་རིང་གི་སྐད་ཆ་གི་ཁྱབ་ཁོངས་ནས་བྲོས་འགྲོ་དགོས་པའི་རྒྱུ་མཚན་ཅིག་སླེབས་སྐོར། ད་ནི་ང་ཚོ་དང་ཆ་གཅིག་འགྲོ་ཡི་ལམ་ཁ་གང་མེད་པ་རེད། མ་རེད། ད་དེ་བྱས་ན། དེ་ཚོ་གི་གཞུང་དེ་འདྲ་ཅིག་ད་གལ་སྲིད་སླེབས་ཀྱི་ཡོད་པ་ཡིན་ན་གཞུང་དེ་ཚོ་གལ་ངེས། ད་ལྟ་གི་འོས་བསྡུ་གི་ཅིག་ཁྲིམས་དང་སྒྲིག་གཞི་ལ་མཐུན་མི་མཐུན་གྱི་ཐོག་ནས་བཤད་ན་རེད། དེ་མཐུན་མི་མཐུན་ག་གི་ཡོད། ད་དེ་བས་ཀྱང་གལ་གནད་ཆེ་ཤོས་ཀྱི་བསམ་བློ་འདི་འདྲའི་གི་བཏང་ནས་གི་མི་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ལ་སླེབས་པ་ཡིན་ན། ཨ་ནི་གཞི་ནས་སྤྱི་ཚོགས་དེ་ས་ངན་སུ་མེད་ཅིག་ད་ཉེན་ཁ་ཚ་ཤོས་རེད། ད་ང་ཚོ་དམངས་གཙོ། ང་ཚོ་འདི་བྱེད་དགོས་པ་འགྲོ་བ་མི་ང་ཚོ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་ཁྲོད་ནས་ང་ཚོ་ག་རེ་བྱེད་དགོས་ན་རང་དབང་དང་འདྲ་མཉམ་ཟེར་ཏེ། མི་སྡེ་སྤྱི་ཚོགས་ཡར་རྒྱས་འགྲོ་དགོས། ཁང་པ་རྒྱག་དགོས། གཅིག་བྱེད་དགོས། གཉིས་བྱེད་དགོས། མོ་ཊ་དགོས། གཅིག་ཡར་ཕྱིན་ན་མི་སྡེ་སྤྱི་ཚོགས་ཀྱི་ཡར་རྒྱས་ཀྱི་རྩ་བ་དེ་རང་དབང་དང་འདྲ་མཉམ་རེད། ལྟ་བ་ཆ་ཚང་འདྲ་མཉམ་གྱིས་བཤད་ས་ཡོད། ཚོར་བ་ཆ་ཚང་འདྲ་མཉམ་གྱིས་ནི་ང་ཚོ་བཤད་ས་ཡོད། འདྲ་མཉམ་མེད་པ་ཡིན་ན་རང་དབང་གི་སྐད་ཆ་བཤད་རྒྱུའི་ཐོབ་ཐང་དེ་ང་ཚོ་མཉམ་པོ་ཡོང་གི་མེད། དེ་སུས་བཤད་དགོས་ན་གཅིག་ནི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གི་མཚན་ཉིད་ཀྱི་གཅིག་ཙམ་བཤད་སྐོར་དུ་བཤད་ན་རེད་མ་རེད་བ། དེ་དངོས་གནས་བཤད་ན་མི་སྒེར་བ་གཅིག་གི་སྐད་ཆ་ཆགས་པོ་མ་རེད། ཁོ་གི་རྐུབ་བཀྱག་དེ་ལ་སྐད་ཆ་དེ་བཤད་ཡ་དངོས་གནས་བཤད་ན་ཐོབ་ཐང་ཡོད་མ་རེད། གནས་སྟངས་དེ་འདྲའི་གི་འོག་ནས་བཤད་ཡོང་ན་སྤེན་པ་ཚེ་རིང་གི་བཀའ་མོལ་དེ་ཚོ་ཕལ་ཆེར་ཆེ་བོ་རེད། དེ་མ་གཏོགས་སྤེན་པ་ཚེ་རིང་གི་བརྒྱུད་ལམ་གཞན་པ་ཅིག་ནས་ཀླུ་མཁར་བྱམས་ལྷ་རེད་འདྲེ་རེད་རྒྱལ་བ་རིན་པོ་ཆེ་ཁ་བརྡ་བྱས་ནི་རེད་ཅིག་ད་དེ་ན་ཡིན་ན་ངེད་ཀྱི་ཡིན་མིན་ལ་མ་ལྟོས་པའི་སྐད་ཆ་དེ་ཚོ་ཨི་རིགས་ཁ་ལ་མོ་ཞིག་ལ་སྐད་ཆ་དེ་བཤད་ཡོང་ན་ད་དེ་འགྲིག་གི་ཡོད་མ་རེད་བསམ་གྱི། ངས་བསམ་བློ་བཏང་ཚུལ་དེ་འདི་མ་གཏོགས་ཀླུ་མཁར་བྱམས་སྒེར་ལ་ང་སྒེར་ལ་ང་ཁྱད་པར་ཆེན་པོ་མེད། སྤྱིར་བཏང་གི་ཆ་ནས་ངོ་ནས་བཤད་སོང་ན། སྐད་ཆ་དེ་ཚོ་རིགས་དེ་ད་ཀྱི་ཁྱབ་ཁོངས་ཆུང་ཆུང་གི་སྐད་ཆ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཕུགས་བསམ་དང་ལུང་པ་ཤོར་ད་ཡོད་ནོ་གི་མི་རིགས་ཤིག་གི་རྒྱལ་ཁབ་བསྐྱར་གསོ་བྱས་ནས་འབྲེལ་བ་གང་ཞིག་མེད་ཀྱི་སྐད་ཆ་དེ་རེད། ངས་ད་ལྟ་གང་བྱས་ད་བར་ལོག་སྤྱོད་རང་རེད་ད། རེད་བ། ཆོས་ལུགས་ཀྱི་དད་མོས་ཧང་ཁ་ཅིག་ཡོང་མི་ཆེ། སོ་སོ་གི་རྒྱུག་ས་གི་ལམ་ཁ་ཆ་མི་ཆེ་མོ་འདི་ཅིག་ནས་ཕར་མ་ཐུབ་སྐད་ཆ་ཞིག་མ་རེད། དེ་ཚོ་ད་རྒྱུག་ཡང་གཏོང་ཁུངས་སྐད་ཆ་རེད། ང་ཚོ་རྒྱལ་ཁབ་ཀྱི་གུ་ཡངས་པོ་ཞིག་ཡིན་ཡ། ད་ལྟ་རང་བཙན་གྱི་འཐབ་རྩོད་དང་རྒྱལ་ཁབ་ཀྱི་འཐབ་རྩོད་དེ་ང་ཚོ་གཙང་མ་ཞིག་དགོས་ཡ། བོད་ནང་ལ་མ་འོངས་པ་ལམ་ཁ་གུ་ཡངས་པོ་ཞིག་དགོས་ཡ། ང་ཚོ་མི་དེར་མ་ང་ཡར་སླེབས་པ་ཡིན་ན་རང་བཙན་དང་དབུ་མའི་ལམ་དང་དེ་ཚོ་ལ་ཁྱད་པར་མེད། མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུས་ཏེ་དེ་གོ་བ་ལེན་ཆོག་མོ་བ་ཞིག་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ལ་ང་མི་འཐད་མེད་ལབ་པ་ཡིན་ན་ངས་ཁོ་སྐད་ཆ་ཉན་ཆོག་གོ། ཁྱོད་ག་རེ་བྱས་མི་འཐད་མེད། ཁྱོད་འཐད་དེ་མེད་མི་འཐད་མེད་པའི་རྒྱུ་མཚན་ཞུ། མཚན་སྨོད་ཞུས་ཏེ་ང་རང་ཉིད་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུས་ནས་མི་དེ་འདྲའི་མང་པོ་གོ་སོང་། ངས་ད་ནི་མི་གཞན་པ་དེ་འདྲ་འདུག་རྒྱལ་བ་རིན་པོ་ཆེ་མཚན་སྨོད་ཞུས་ནས་ང་མ་ཡིན་པའི་མི་དེ་བས་ཀྱང་གལ་ཆེ་ཤོས་ཤིག་ལ་རྒྱལ་བ་རིན་པོ་ཆེ་ཁ་ཟས་རྒྱབ་ལ་བསྐོར་ནས་ཀྱི། སྤྱོད་པ་ཡག་པོ་མེད་ནི། མི་སྡེ་སྤྱི་ཚོགས་ལ་དངོས་གནས་ང་ཚོ་བོད་པ་གི་སྤྱི་ཚོགས་ལ་མིག་ལྟོས་ངན་པ་བསྟན་དགོས་ནི་མི་མང་པོ་ཞིག་འདུག་དེ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་དྲང་བདེན་གྱི་སྐྱོན་བརྗོད་དེ་ན་མི་འདུག་དྲང་བདེན་གྱི་ཐོག་ནས་དགོངས་ཚུལ་གསུངས་པ་ལས་ཀྱང་རྒྱལ་བ་རིན་པོ་ཆེ་ཁ་ཁྱེར་ནས་ཀྱི་སྤྱི་ཚོགས་ནང་ལ་འདྲ་ཞིག་པོ་འཁྲབ་འགྲོ་ནས་དེ་ཚོ་གི་དེ་བས་ཀྱང་སྐད་ཆ་ཞིག་བཟོ་གི་འདུག་ངས་དེ་འདྲ་མང་པོ་མཐོང་སོང་། ང་རང་ངོས་ནས་བཤད་ཡོང་ན། དེ་ན་ད་དེ་ཚོ་ཆ་ཚང་གཞུང་གཅིག་གི་ཁྱབ་ཁོངས་ནས་ཚད་འཛིན་ཅིག་དང་གཙང་མ་ཅིག་བཟོ་ཐུབ་ཡ་ལ་ང་ཚོ་མ་འོངས་པ་ན་འབད་བརྩོན་ལྟར་གྱི་བྱེད་དགོས་རེད་བ། དེ་འདྲའི་རེ་བ་ཅིག་རེད། ད་རེས་ང་ག་བ་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གནད་དོན་འདི་ཚོའི་འགྲེལ་བཤད་མང་བ་ཞིག་བརྒྱབ་པ་རེད། ང་རང་ངོས་ནས་བཤད་ཡོང་ན་འདི་བདེ་བོ་ཟེར་སྐད་མི་འདུག་དེ་སྤེན་པ་ཚེ་རིང་གཅིག་པོ་གིས་བཤད་པ་ཙམ་མ་རེད། ང་ཚོ་སྤྱི་ཚོགས་ནང་ནས་སྐད་ཆ་དེ་འདྲ་བཤད་ནས་ཀྱི་དཀའ་ངལ་མང་པོ་བྱུང་ཡོད། ངའི་ནང་མིའི་ཚོ་ཆ་བཞག་ན། ངའི་ཨ་ཞང་ར་ཨ་མའི་ཚོ་ཆ་བཞག་ན། ད་དུང་ང་སྐད་ཆ་བཤད་དང་མ་བཤད་ལ་ཚད་པ་སྐད་བཤད། ཁོ་ཚོ་ག་རེ་བྱེད་དགོས་ན་སྐད་ཆ་དེ་འདྲའི་རྐྱང་རྐྱང་གོ་གི་འདུག་ང་ཚོ་གི་སྐད་ཆ་འདིའི་རིགས་འདི་ཅིག་གོ་ཡ་དེ་ཁོ་ཚོ་བག་ཆགས་ཀྱི་དབང་གིས་དེ་ལྟར་ཁག་པོ་ཞིག་འདུག་རྒྱལ་བ་རིན་པོ་ཆེ་ཁྱེད་རྒྱལ་བ་རིན་པོ་ཆེ་ཁ་བཏང་གི་ཡོད་མེད་བཤད་དགོས་མེད། རྒྱལ་བ་རིན་པོ་ཆེ་གི་མ་ལྟ་ཡ་ཡོད་དགོས་མེད་ལ་ད་ཁྱོད་འགྲོ་གི་མེད་ལ་ན་ད་ད་དེ་ཅིག་པོ་ཞུ་ད་ཁྱོད་ག་རེ་ཞིག་རྒྱལ་བ་རིན་པོ་ཆེ་གསུང་བཤད་ཀྱི་ལམ་དེ་འགྲོ་གི་མེད་ད། མི་གཞན་པ་གི་བཤད་དེ་ཏན་ཏན་ཡིན། དེ་འདྲ་ཡིན་པ་སོང་ང་ཚོ་ནང་མི་བར་ལ་དཀའ་ངལ་ཞིག་བྱུང་ཡོད། ད་ཡིན་ན་དེ་ཚོ་མི་སྒེར་བ་གི་ཁྱབ་ཁོངས་བྱུང་ཡོད། ད་ལྟ་སྤེན་པ་ཚེ་རིང་བཤད་དེ་ཚོ་ངས་དེ་དེ་ཟེར་ཁྱབ་ཆེ་བའི་བཤད་སྟངས་ས་རེད་བསམ་ཡོད། ཡིན་ན་ད་ང་ཚོ་སྤྱི་ཚོགས་དེ་ཁྱོན་ཡོངས་ལ་ག་ལེ་ག་ལེ་ཡར་རྒྱས་འགྲོ་ནས་ཅིག་དེ་ཚོ་ག་ལེ་ག་ལེ་སེལ་ཐུབ་ཡ་ཅིག་གུ་ཡངས་ཀྱི་ཆགས་ཡ་རང་དབང་དང་འདྲ་མཉམ་ཅིག་ཡོང་ཡ་ལ་ང་ཚོ་ག་ལེ་རེ་བ་རྒྱབ་ཆོག་རེད་བསམ་ཡོད། ཐུགས་རྗེ་ཆེ།